ལགས་ཀྱི་ཉམས་མྱོང་ལ་ཅིག་གཞིགས་པ་ཡིན་པས་ན། ད་དགེ་རྒན་ཅིག་ཡིན་པས་ན་སྤྱིར་བཏང་ཁོ་ཚང་དགོས་ཡ་གི་ཆ་རྐྱེན་རྨང་གཞིའི་ཆ་རྐྱེན་མང་པོ་ཞིག་ད་ཡོད་རེད་པ། ད་ཡིན་ནའི་རྒན་ལགས་ཁྱེད་རང་གིས་བྱས་པས་ན་ཅིག་ཚང་དགོས་ཡ་གལ་ཆེ་ཤོས་ཀྱི་ཆ་རྐྱེན་རོ་ག་རེ་གཟིགས་འདུག་སློབ་ཕྲུག་གི་དགེ་རྒན་ཨ་ནི་གུས་ཞབས་བྱེད་སྟངས་དང་ཅིག་དགེ་རྒན་རྣམ་པའི་ཨ་ནི་སློབ་ཕྲུག་སྐྱོང་སྟངས་དེའི་བར་ལ། ང་ཚོ་ཏོག་ཙམ་ཅིག་སློབ་གསོ་གི་ཁ་ཕྱོགས་ཅིག་ཏོག་ཙམ་ཅིག་སྟོང་ཆ་འདྲ་ཅིག་མེད་འགྲོ་བསམ་གི་འདུག་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བསྐྱར་དུ་བདེ་སྐྱིད་ཅི་བསམ་དོན་འགྲུབ་ཀྱི་བརྡ་ཁྱབ་ཤེལ་གྱི་མེ་ལོང་གི་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཁྱེད་རང་རྣམ་པའི་གྲོགས་མོ་བདེ་སྒྲོན་ཡིན། ཐེངས་འདིའི་བཅར་འདྲི་ལེ་ཚན་ནང་ལོགས་ལ་ཡང་མི་སྣ་གདན་ཞུ་བྱས་པ་དེ་རྒན་རིག་གྲོལ་ལགས་དང་ལྷན་དུ་ཆགས་བསྡད་ཡོད། ད་རྒན་རིག་གྲོལ་ལགས་ལ་མཚོན་པ་ཡིན་པ་ཡིན་ན་དེ་སྔོན་རྒན་ལགས་ཁོ་རང་གིས་ཕྲུ་གུ་ཆུང་ཆུང་ཚོ་ལ་ཡང་སློབ་ཁྲིད་གནང་བའི་ཉམས་མྱོང་ཡོད་རེད་ལ་ནི། ད་ལྟའི་ཆ་ལ་ཡིན་པ་ཡིན་ན་ཤུག་གསེབ་ཨུ་རྒྱན་རྫོང་འདིའི་གི་དགོན་པའི་ནང་ལོགས་ཡོད་རྒྱུ་བཙུན་མ་དེ་ཚོ་ཡང་སློབ་ཁྲིད་གནང་བཞིན་པ་རེད་ཤག་ཨ་ནི་ད་ད་རེས་རྒན་ལགས་དང་ལྷན་དུ་གཙོ་བོ་བཅར་འདྲི་ཞུ་ཡ་དེ་ད་རྒན་ལགས་ཁོ་རང་གིས་སློབ་ཁྲིད་བྱས་པའི་ཉམས་མྱོང་རེད། ད་ག་ནང་བཞིན་ད་ཉེ་ཆར་རྒན་ལགས་ཁོ་རང་གིས་ཡང་བྱིས་པའི་བློ་གཏེར་ལབ་བྱས་འདུག་དེབ་ཕྲེང་དྲུག་ཙམ་ཞིག་བཏོན་གནང་སོང་། ད་དེ་ཚོ་བརྩམ་དགོས་པའི་དགོས་པའི་དམིགས་ཡུལ་བཅས་དེ་ཚོ་ཐོག་ལ་ཡང་བཅར་འདྲི་ཞུ་ཡ་ཡིན། ལྷན་རྒྱས་ནས་སྔར་བཞིན་ཐུགས་མཉེས་པའི་ཐོག་ནས་གསན་གཟིགས་གནང་རོགས་གནང་། ལགས་འོ། ད་རྒན་རིག་གྲོལ་ལགས་ལ་ཐོག་མར་ངས་རྒན་ལགས་ལ་ཕར་འབོད་སྐུལ་ཞུས་པ་ནང་བཞིན་གྱི་རྒན་ལགས་ཀྱིས་བཅར་འདྲི་དང་ལེན་གནང་པ་དེར་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་འཚམས་འདྲི་ཞུས་པ་དང་སྦྲགས། ད་རྒན་ལགས་ཀྱིས་ཐོག་མར་ང་ཚོ་ཡང་རང་ཉིད་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། ལགས་འོ། ལགས་སོ། བདེ་སྒྲོན་ལགས་ཁྱེད་རང་གིས་ཨ་ནི་གླེང་སྟེགས་ཀྱི་ཆ་ཤས་སུ་ང་ལ་གོ་སྐབས་འདི་འདྲ་ཞིག་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་དེ་ནས་ངའི་ངོ་སྤྲོད་འདྲ་བོ་བྱེད་ཡ་ཡིན་ན། ད་ང་བོད་ནས་ཡོང་རྒྱུ་རེད། བོད་ནས་ཡར་རྒྱ་གར་ལ་སླེབས། དེ་ནས་ངའི་གི་སློབ་སྦྱོང་བྱེད་ས་ད་གཙོ་བོ་དེ་ནི་ཕར་རྒྱ་གར་ལྷོ་ཕྱོགས་དཔལ་ལྡན་འབྲས་དཀར་སྤོང་བ་དུ་བ་ནས་ནི་ལོ་དུ་མ་ཞིག་གི་རིང་ལ་སློབ་གཉེར་གང་ལ་གང་འཚམ་བྱས་ཡོད་རེད། དེ་ནས་ཚུར་ཡོང་ནས་ད་ལྟ་ང་ཚོ་རྡ་རམ་ས་ལ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་འདི་ནས་མཐོ་རིམ་རིག་གནས་རབ་འབྱམས་པ། དེ་ནས་དེའི་གཞུག་གུ་དེ་ལ་ད་ལྟ་ལོ་རྒྱུས་གཙུག་ལག་རབ་འབྱམས་པ་སྐབས་གཉིས་པ། དུས་སུ་ཐོན་གྱི་ད་སློབ་སྦྱོང་གི་བརྒྱུད་རིམ་འདྲ་བོ་མདོར་བསྡུས་ཅིག་ཞུས་ན་འདི་འདྲ་ཞིག་རེད། དེ་ནས་ད་ད་ལྟ་དགེ་ལགས་ཀྱི་ལས་ཀ་བྱེད་བསྡད་ཀྱི་ཡོད། འོ་འདི་འདྲ་བོ་ཞིག་རེད། ལགས་འོང་། ལགས་འོང་རྒན་ལགས། ད་དེ་ནས་རྒན་ལགས་ཀྱིས་ད་ད་ལྟ་ངས་ངོ་སྤྲོད་ནང་མདོར་ཞུས་པ་ཡིན། ད་རྒན་ལགས་ཀྱིས་ད་ལྟ་སྔོན་མ་ཕྲུ་གུ་ཆུང་ཆུང་ལ་ཡང་སློབ་ཁྲིད་གནང་མྱོང་ཡོད་པ་མ་ཟད། ད་ད་ལྟའི་ཆ་ནས་ཡིན་པ་ན་རྒན་ལགས་ད་ད་ལྟ་གོང་ཞུས་པའི་གི་བཙུན་དགོན་འདིའི་ནང་ལོགས་ལ་ཡང་ཅིག་བཙུན་མ་རྣམ་པར་ཡང་སློབ་ཁྲིད་གནང་བྱས་ད་ཕལ་ཆེར་ལོ་5་ལྷག་ཙམ་ཕེབས་འདུག་ག་དེ་ཡིན་དུས་ད་རྒན་ལགས་ཀྱིས་ཕྲུ་གུ་ཆུང་ཆུང་ལ་ཡང་སློབ་ཁྲིད་བསླབ་མྱོང་ཡོད་རེད་ལ་ནི་བཙུན་དགོན་རྣམ་པ་ལ་བསླབ་མྱོང་ཡོད་རེད། དེ་གཉིས་བར་ཁྱད་པར་འདྲ་བོ་ཅིག་ག་རེ་གཟིགས་འདུག་རེད་རེད། ད་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཡིན་ན་ད་ང་དེ་གམ་ཞིག་གི་ལོ་མང་པོ་ལ་ཅིག་ཉམས་མྱོང་ཡོད་ཀྱི་འདྲ་བོ་དེ་འདྲ་མ་རེད། ད་ཟླ་བ་ཁ་ཤས་ཤིག་གི་རིང་ལ་ང་ཁོ་ཚོ་ལ་ཅིག་གུང་སེང་གི་རིང་དེ་གམ་ཞིག་ལ་ནི་དགེ་ལགས་བྱས་ནས་བསྡད་རྒྱུ་དེ་འདྲ་རེད། ད་དེ་ཟླ་བ་ཁ་ཤས་ཤིག་གི་རིང་གི་ང་རང་ཅིག་སློབ་ཁྲིད་བྱས་པའི་ཉམས་མྱོང་དང་། ཨ་ནི་དེའི་གཞུག་གུ་དེ་ལ་ད་ལྟ་བཙུན་དགོན་ཤུག་གསེབ་ཨོ་རྒྱན་རྫོང་ལ་ཡོང་བྱས་དེ་བ་ལ་ང་དགེ་ལགས་བྱས་བསྡད་དེ། དེ་གཉིས་བར་རོ་གི་ཅིག་ཉམས་མྱོང་འདྲ་བོ་ཅིག་བཤད་པ་ཡིན་ན། ང་ཚོ་ཕྲུ་གུ་ཆུང་ཆུང་དེ་ཚོ་ཡིན་ན་ག་རེ་བྱས་ནས་ན་ཁོ་སྤྱི་ཚོགས་ཀྱི་སློབ་གྲྭ་ལ་དགོས་རེད། ད་ང་ཚོ་མི་སྐྱ་གི་སློབ་གྲྭ་འདྲ་བོ་དེ་འདྲའི་གི་ཁོར་ཡུག་ལ་སློབ་སྦྱོང་བྱེད་མཁན་ཡིན་དུས། དེ་ནས་ད་ཁྱིམ་བདག་ཕ་མ་ལ་བརྟེན་དགོས་པ་དང་། ད་ཁོ་གཉིས་ཀྱི་ཅིག་སློབ་གསོ་གི་ཁོར་ཡུག་ལབ་ན་འདྲ། སློབ་སྦྱོང་གི་བརྒྱུད་རིམ་ལབ་ན་འདྲ། འགྲོ་སྟངས་མ་འདྲ་བ་ཅིག་ཡིན་འོང་དུས། ཕ་གི་དེ་ཕྲུ་གུ་ཆུང་ཆུང་དེ་ཚོ་ལ་སློབ་ཁྲིད་བྱས་ཏེ་དུས་སུ་ག་ནི་དཀའ་ལས་ཁག་པོ་འདྲ་བོ་ཅིག་མཐོང་སོང་། གང་ཡིན་ཟེར་ན་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ད་ང་ཚོ་དགེ་རྒན་གྱི་བསླབ་སྟངས་དང་། དགེ་རྒན་གྱི་ནང་སྦྱོང་སྐུལ་སྟངས་དང་། ཡང་དགེ་རྒན་གྱི་མཚམས་མཚམས་ལ་ཨ་ནི་ཅིག་ཕྲུ་གུ་ཆུང་ཆུང་དེ་ཚོ་ལ་ཉེས་པ་འདྲ་བོ་དེ་འདྲའི་ཆུང་ཆུང་བཏང་ཡ་ལ་སོགས་པ་དེ་འདྲའི་གི་བརྒྱུད་རིམ་གྱི་ཁྲོད་ནས་ཡང་ཅིག་ཁྱིམ་བདག་དང་དགེ་རྒན་གྱི་བར་བོ་ལ་ཅིག་གདོང་ཐུག་ཤོར་ཡ་འདྲ་བོ་དང་། དེ་འདྲའི་གི་ད་དཀའ་ངལ་གང་ལ་གང་འཚམ་ཅིག་འདུག་དཀའ་ངལ་གང་ལ་གང་འཚམ་ཅིག་ང་རང་རང་གི་སྒང་ལའང་དེ་འདྲའི་བྱུང་མྱོང་ཡོད། དེ་བྱུང་དུས་དེ་ནི་ང་ཚོའི་དགོན་པ་གི་ཅིག་ཁོར་ཡུག་འདྲ་བོ་ཅིག་ཡིན་པ་ཡིན་ན། དགོན་པའི་ཁོར་ཡུག་དེ་ལ་ད་གྲྭ་བ་ཡིན་ན་འདྲ། བཙུན་མ་ཡིན་ན་འདྲ། ཁོ་ཆུང་ཆུང་ཡིན་དུས་ནས་ག་རེ་རེད་ལབ་ན། དགེ་རྒན་གཅིག་གི་འགྲམ་ནས་ད་ཁོ་རང་གི་མི་ཚེ་གང་ཙམ་འདྲ་བོ་དེ་དགེ་རྒན་གཅིག་རང་གི་འགྲམ་ནས་བསྡད་བཞག་དུས། དགེ་རྒན་དང་ཨ་ནི་སློབ་མ་གཉིས་ཆ་གི་བར་ལ་ཐུན་མོང་མ་ཡིན་པའི་ཅིག་བརྩེ་སེམས་ཅིག་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ང་ཚོའི་སྤྱི་ཚོགས་ཀྱི་སློབ་གྲྭ་འདྲ་བོ་ཅིག་ཡིན་པ་ཡིན་ན། ད་དགེ་རྒན་འཛིན་ཁང་གཅིག་གི་ནང་ལ་ཕྲུ་གུ་མ་འདྲ་བ་མ་འདྲ་བ་ཡོད་རེད། དེ་ནས་དགེ་རྒན་གཅིག་གིས་ནི་ཕྲུ་གུ་གཅིག་ལ་དེ་འདྲའི་ལྟ་རྟོག་བྱས་ནས་བསྡད་ཡག་གི་དུས་ཚོད་ནི་ཡོད་མ་རེད། འཛིན་གྲྭ་འཛིན་གྲྭ་རིམ་པ་བྱས་ནས་བརྗེ་བོ་འགྲོ་བཞག་གི་རེད། ཨ་ནི་དགེ་རྒན་གསར་བ་འགྲོ་གི་རེད། སློབ་ཕྲུག་ཡང་གསར་བ་ཡོང་གི་རེད། དེ་འདྲ་བྱུང་དུས་དགེ་རྒན་དང་ཕྲུ་གུ་མཉམ་པོ་གཤིབ་ཡག་གི་དུས་ཡུན་དེ་དུས་ཐུང་ཐུང་འདྲ་ཅིག་བྱས། དེ་བྱུང་དུས་དེ་གཉིས་ཀྱི་བར་ལ་ད་ཅིག་ཕྱོགས་མང་པོ་ཅིག་ནས་ནི་ག་རེ་རེད་ལབ་ན། མ་འདྲ་བའི་ཁྱད་པར་དེ་ཧ་ཅང་གི་ནི་ཤུགས་ཆེན་པོ་ཅིག་མཐོང་ཐུབ་ཀྱི་འདུག་ད་ད་ལྟ་ངའི་གི་ཉམས་མྱོང་ལྟར་བྱས་ཡོང་བ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་ཕྲུ་གུ་ཆུང་ཆུང་ལ་ཅིག་སློབ་ཁྲིད་བྱེད་ཡ་དེ། སྤྱིར་བཏང་གི་ད་སློབ་ཁྲིད་ག་འདྲའི་འདྲ་བོ་བྱས་ན་ལས་སླ་བོ་དེ་ཁྱོན་ནས་ཡོད་མ་རེད། དེའི་ནང་ལོགས་ཀྱི་དམིགས་བསལ་གྱི་དེ་ནས་ང་ཚོའི་ད་མི་སྐྱ་གི་ཕྲུ་གུ་ཆུང་ཆུང་རྣམ་པ་དེ་ཚོ་ལ་ནི་སློབ་ཁྲིད་བྱེད་ཡ་དེ། ད་ཅིག་ཧ་ཅང་གི་དཀའ་ལས་ཁག་པོ་འདྲ་ཅིག་ཕར་ཕྱོགས་ནས་ཁྱིམ་བདག་ལ་ཅིག་བསྟེན་དགོས་ཡ། ད་དེ་བར་བོ་ཅིག་ལ་མང་པོ་ཅིག་ལ་ཡིད་ལྟ་ཡོན་ལྟ་བྱས་ནས་དཔེ་གཟབ་གཟབ་སིབ་སིབ་མ་བྱས་ན། དཀའ་ལས་ཁག་པོ་ཞེ་པོ་ཡོང་བསྡད་ཡ་དེ་འདྲ་འདྲ་ཞིག་མཐོང་སོང་། དེ་ང་ཚོ་དགོན་པའི་སྤྱི་ཚོགས་ཁོ་སྐུ་ཞབས་ཆུང་ཆུང་དེ་ཚོ་ནི་ད་དང་པོ་ནས་དགོན་པ་ལ་བཏང་བཞག་དེ་དེ་ནས་ཡིན་ན་ཕ་མ་གི་ད་ག་རེ་བྱས་ན་དགོན་པ་ཡིན། དགོན་པའི་རྒན་ལགས་རྣམ་པས་ག་རེ་བྱས་ན་ད་ག་རང་ཡིན་བསམ་ཡ་མ་གཏོགས། དེའི་ཕ་གི་ལ་ཅིག་བྱས་སོང་ཅིག་འགྲིག་མ་སོང་ཅིག་ངའི་ཕ་གི་ལ་གདོང་ཤ་ལ་ཡ་འགྲོ་བ་དང་དེ་འདྲའི་གི་རྙོག་དྲ་ལབ་ཉེན་དང་ག་གུ་ཅི་ཡོད་མ་རེད། འོ་དེ་ཅི་ཡོང་དུས་དེ་གཉིས་ཀྱི་བར་ལ་དེ་སུ་མ་འདྲ་བའི་ཁྱད་པར་དེ་ཞིག་ཆེན་པོ་འདྲ་ཞིག་མཐོང་སོང་། ང་རང་ཡིན་ན་ཆུང་དུས་ནས་ག་རེ་རེད་ལབ་ན། ད་བོད་ཀྱི་སྲོལ་རྒྱུན་གྱི་ནི་དགོན་སྡེའི་སློབ་གསོ་གི་ཁྲོད་ནས་འཚར་ལོངས་བྱུང་མཁན་ཅིག་ཡིན་དུས། ང་རང་ལ་ཡང་ད་བཙུན་མ་ཆུང་ཆུང་རྣམ་པ་དེ་ཚོ་ལ་ཅིག་ལབ་ཡ་དེ་སྟབས་བདེ་ཡ་དང་། ཅིག་ང་ཚོའི་བར་ལ་དམིགས་བསལ་གྱི་ཅིག་སེམས་ཐག་ཉེ་བོ་འདྲ་བོ་དང་། དེ་འདྲའི་འདྲ་ཅིག་མཐོང་སོང་། ལགས་སོ་རྒན་ལགས། ད་དེ་ནས་ད་ལྟ་རྒན་ལགས་ཀྱིས་གོང་ལ་ཡ་ད་ཅིག་ཁྱད་པར་མང་པོ་ཞེ་པོ་ཅིག་གསུངས་གནང་སོང་། ད་རྒན་ལགས་ལ་ཡིན་ན་དགེ་རྒན་བྱས་པའི་གི་ཉམས་མྱོང་ག་ལ་གང་འཚམ་ཡོད་རེད། དེ་ཡིན་དུས་ད་རྒན་ལགས་ཀྱི་ཉམས་མྱོང་ལ་ཅིག་གཞིགས་པ་ཡིན་པས་ན། ད་དགེ་རྒན་ཅིག་ཡིན་པས་ན་སྤྱིར་བཏང་ཁོ་ཚང་དགོས་ཡ་གི་རྨང་གཞིའི་ཆ་རྐྱེན་མང་པོ་ཞིག་ད་ཡོད་རེད་པ། ད་ཡིན་ནའི་རྒན་ལགས་ཁྱེད་རང་གིས་བྱས་པས་ན་ཅིག་ཚང་དགོས་ཡ་གལ་ཆེ་ཤོས་ཀྱི་ཆ་རྐྱེན་རོ་ག་རེ་གཟིགས་འདུག། ད་སྤྱིར་བཏང་དགེ་རྒན་ལབ་ཡ་དེ་ཡོན་ཏན་དང་ཆ་རྐྱེན། དགེ་བའི་བཤེས་གཉེན་གྱི་མཚན་ཉིད་ལབ་འོང་དུས་ང་རང་ཚོ་ཨ་ནི་བོད་བརྒྱུད་ནང་བསྟན་གྱི་ནང་པ་སངས་རྒྱས་པའི་གཞུང་ད་ག་ནང་བཞིན་དུ་བོད་ཀྱི་སྔོན་བྱོན་སྐྱེས་བུ་དམ་པ་དེ་ཚོའི་གསུང་དེ་ཚོ་གི་ནང་ལོགས་མཇལ་ཡོང་བའི་སྐབས་སུ་དགེ་བའི་བཤེས་གཉེན་གྱི་མཚན་ཉིད་དེ་དཔེ་བཞག་སྟངས་རྣམ་པ་མི་འདྲ་མང་པོ་གི་སྒོ་ནས་བཞག་སྟངས་དཔེ་རྒྱ་ཆེན་པོ་ཞེ་པོ་རེད། ད་དེ་ཚོ་མང་ཆེ་ཆོས་ཕྱོགས་དང་འབྲེལ་བསྡད་ཀྱི་ཡོད་རེད། ད་ཡིན་ན་ང་ཚོ་འཇིག་རྟེན་སྤྱི་ཡོངས་ཀྱི་ཐུན་མོང་གི་རིག་གནས་དང་འབྲེལ་གྱིས་ཡང་དེ་གི་ནང་ལོགས་དགེ་རྒན་གྱི་ནི་ཆ་རྐྱེན་དེ་ཚོ་ག་འདྲ་ཅིག་ཡིན་ན་དགེ་རྒན་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་འདུག་དེའི་ནང་ལོགས་ཡང་ང་ཚོ་འཇིག་རྟེན་ཐུན་མོང་གི་རིག་གནས་ཀྱི་སྒང་ནས་དགེ་རྒན་ལ་ཕར་སྦྱར་ནས་ལྟ་ཡ་དེ་ནི་དཔེ་མང་པོ་ཡོད་རེད། ད་དཔེར་ན་དེའི་ནང་ལོགས་ནས་ང་ཚོ་དཔེ་མཚོན་འདྲ་བོ་ཁ་ཤས་ཅིག་ཞུ་ཡ་ཡིན་ན། དེ་ནི་ནང་པའི་གཞུང་དེ་ཚོ་གི་ནང་ལོགས་དགེ་བའི་བཤེས་གཉེན་གྱི་མཚན་ཉིད་ལབ་ན་འདྲ། ཆ་རྐྱེན་ལབ་ན་འདྲ། དེ་བྱུང་བའི་སྐབས་སུ་དགེ་རྒན་ལབ་མཁན་དེ་དཔེ་བྱམས་བརྩེ་དང་ལྡན་པ་ཞིག་དགོས་ཀྱི་ཡོད་རེད་ལབ་དགོས། ཨ་ནི་དགེ་རྒན་ལབ་ཡ་དེ་ཐོས་པའི་ཡོན་ཏན་གྱིས་ཕྱུག་པ། ད་ག་ནང་བཞིན་དུ་དགེ་རྒན་ལབ་ཡ་དེ་ཨ་ནི་སྐྱོ་ངལ་མེད་པ། ད་སྐྱོ་ངལ་མེད་པ་ལབ་ན་ད་ཅིག་སློབ་ཁྲིད་དང་འདི་འདྲའི་གི་སྐབས་སུ་ཅིག་སྐྱོ་སྣང་དང་ད་དཀའ་ལས་ཁག་སོང་། ད་ཡིན་ན་དཔེ་སློབ་ཁྲིད་བྱ་སུན་པོ་འདུག་བསམ་ཡ་གི་དེ་འདྲའི་གི་ཅིག་ངལ་དུབ་ཅིག་ཡོད་ར་སུན་སྣང་དང་འདི་འདྲའི་མེད་པ། འོ་འདྲའི་གི་ཡོན་ཏན་དེ་ཚོ་ང་རང་ཚོའི་སྔོན་བྱོན་སྐྱེས་བུ་དམ་པ་དེ་ཚོའི་གཞུང་གི་ནང་ལོགས་ལ་གསུངས་བསྡད་ཀྱི་ཡོད་རེད། དེ་ཅི་ཡོང་དུས་ད་དེ་འདྲའི་གི་ག་རེ་མཚན་ཉིད་དང་ཆ་རྐྱེན་ཆ་ཚང་ལྡན་པའི་དགེ་རྒན་ད་ཧ་ཅང་གི་དཀོན་པོ་འདྲ་བོ། ད་དེང་སང་དམིགས་བསལ་གྱི་དཀོན་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་སྔོན་གྱི་དུས་ཚོད་ན་དངོས་གནས་རྒན་ལགས་རྣམ་པ་དེ་ཚོ་གི་དཔེ་ད་སྐུ་ལས་ཞེ་པོ་བསྐྱོན་ཡོད་ར། སྔོན་བྱོན་དམ་པའི་ད་རྒན་ལགས་ནི་གོང་མ་གོང་མ་དེ་ཚོ་གི་རྒན་ལགས་རྒན་རབས་དེ་ཚོ་གི་དཔེ་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། ད་དཔེར་ན་ང་ཚོ་ནི་དཔེ་མཚོན་གཅིག་གི་སྒང་ནས་ཞུ་བ་ཡིན་ན་སྔོན་གྱི་དུས་སུ་རྒན་ལགས་དེ་ཚོ་ཡིན་ན་དཔེ་ལྷག་བསམ་ཆེན་པོ། སྙིང་སྟོབས་ཆེན་པོ། དེ་ནས་སློབ་ཕྲུག་ལ་དངོས་གནས་ཅིག་སོ་སོ་གི་ཅིག་ཚེགས་ལ་མ་འཛེམ། དུས་ཚོད་ལ་མ་འཛེམ། དེ་གང་རྒན་ལགས་དུས་ཚོད་དེ་འདྲའི་གི་ནང་ལོགས་ལ་ནི་རྒན་ལགས་ཡང་གླ་ཆ་ལབ་ནས་སྤྲད་མཁན་གྱི་སུ་གང་ཡོད་མ་རེད། དམིགས་བསལ་གྱི་ང་ཚོ་དགོན་སྡེའི་སྤྱི་ཚོགས་ཁོར་ཡུག་འདྲ་བོ་ཅིག་ན་དགེ་རྒན་རྣམ་པ་གི་སྐུ་ཚེ་གང་བོ་ལ་ཨ་ནི་ཕྱག་དཔེ་ཁྲིད་ཡ་དང་སློབ་ཕྲུག་སྐྱོང་ཡ་ཨ་འདྲ་ཅིག་འདུག་གོ། དེ་ཚོ་ལ་གླ་ཆ་སྤྲད་དགོས་ལབ་མཁན་ཅིག་ཡོད་མ་རེད། ད་ང་ལ་སྤྲད་ཤོག་ལབ་མཁན་ཅིག་ཡོད་མ་རེད། ད་དཔེར་ན་དེང་སང་ང་ཚོ་ཅིག་སྤྱི་ཚོགས་ཀྱི་སྒང་ལ་ཡོད་པའི་སྤྱི་ཚོགས་འཚོ་བའི་ནང་ལོགས་ཀྱི་སྤྱི་ཚོགས་ཀྱི་ཁྲོད་ཀྱི་ནི་ང་ཚོ་གི་ད་རྒན་ལགས་ཅིག་འདུག་གོ། རྒན་ལགས་ཀྱི་ལས་གནས་ལ་ཡོང་མཁན་རྣམ་པ་ཡིན་ན་ཅིག་སོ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 ་ཨ་ནི་ཟླ་བ་ཡིན་ན་འདྲ་གང་ལྟར་དེ་ལ་བར་དུ་ཅིག་གླ་ཆ་ཅིག་ཟ་ནས་ཅིག་ད་ཅིག་གླ་ཆ་གི་སྒང་ལ་བསྡད་བསྡད་མཁན་ཅིག་ར། དེ་ཅི་འོང་དུས་སྔོན་མ་གི་རྒན་ལགས་རྣམ་པ་གི་དངོས་གནས་སློབ་ཁྲིད་བྱེད་སྟངས་དང་སྐུ་ལས་སྐྱོན་སྟངས་ཅིག་བཏང་དུས་རྒན་ལགས་ལ་ཡ་དེ་ཧ་ཅང་གི་ག་རེ་ལབ་དགོས་རེད། བཀའ་དྲིན་ཆེན་པོ་དང་། ད་ག་ནང་བཞིན་དུ་རྒན་ལགས་ལ་ཡ་དེ་ཡང་དཔེ་དེ་ཡོན་ཏན་དངོས་གནས་ཕྱོགས་ཡོངས་ནས་ནི་འཛོམས་དགོས་ཡ། ཅིག་སློབ་ཁྲིད་བྱེད་ཡ་གི་ཡོན་ཏན་གཅིག་པོ་མ་ཡིན་པ་ཅིག་རྒན་ལགས་གི་ནི་གཙོ་བོ་དེ་བོད་མིའི་ནི་བསམ་བློ་བཞེངས་སྐྲུན་བྱེད་དགོས་ར། རྒན་ལགས་ལབ་མཁན་དེ་གི་མིའི་བསམ་བློ་བཞེངས་སྐྲུན་བྱེད་དགོས་རེད། བྱས་ཙང་རྒན་ལགས་ཀྱི་སློབ་ཁྲིད་ག་རེ་བྱས་ཡ་ཡིན་ན་དེའི་སྐབས་སུ་སློབ་མ་དེ་ཚོ་གི་ཅིག་བསམ་བློ་ལ་འགྱུར་བ་བཏང་ཡ་ཅིག་ང་ཚོའི་སྤྱིར་བཏང་སློབ་སྦྱོང་ལ་འོང་དུས་རྒན་ལགས་ཀྱི་སློབ་སྦྱོང་སྤྲད་ལ་ཡ་དེ་ད་དེ་སྲིད་ཅིག་ཕར་འཕྲོ་ཡ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ད་ཅིག་ཡི་གེ་ཀློག་ཡ་དང་ཅིག་འབྲི་ཡ་དང་ཅིག་དེ་འདྲའི་དེ་ཙམ་ཟིག་ད་ཅིག་སློབ་སྦྱོང་འདྲ་བོ་ཅིག་ཡོངས་གྲགས་ཀྱི་གོ་བ་འདྲ་བོ་དེ་འདྲའི་རེད་ཅིག་ར། ཡིན་ན་ང་ཚོའི་སྤྱིར་བཏང་གི་འཇིག་རྟེན་ན་ག་རེ་བེད་སྤྱོད་བྱེད་ཡ་དང་བེད་སྤྱོད་རང་བཞིན་ཅན་གྱི་སློབ་སྦྱོང་ལ་ཡ་དེ་ཅིག་མི་དང་མི་གི་བར་ལ་སྐད་ཆ་བཤད་སྟངས། མི་དང་མི་ལ་འབྲེལ་བ་འཛིན་སྟངས། མི་དང་མི་གི་བར་ལ་གུས་ཞབས་བྱེད་སྟངས། ད་ང་ཚོ་ཡོན་ཏན་ཡོད་མེད་ལ་ཡ་དེ་དང་པོ་སྤྱི་ཚོགས་ནང་ལ་སླེབས་འོང་དུས་ཁྱེད་རང་སློབ་གྲྭ་ཞིག་ནས་ཐོན་དགོས་ཡོད་ན་འདྲ་ཅིག་ཟིན་ནས་ད་སློབ་སྦྱོང་ཚད་མཐོ་བོ་ཅིག་ཡོང་རེད་ལབ་ན་ཁྱེད་རང་གི་ཡོན་ཏན་དང་པོ་ག་འདྲ་ཡོད་མེད་དེ་ཁྱོད་སྐད་ཆ་བཤད་སྟངས་ག་འདྲ་ཅིག་འདུག་ཁྱོད་གོས་ལོག་གོན་སྟངས་ག་འདྲ་ཟིག་རེད་ཤག་ཁྱོད་མི་ལ་ཨ་ནི་འབྲེལ་བ་བྱེད་སྟངས་ག་འདྲ་ཅིག་རེད་ཤག་དེ་ནས་ད་ཁྱོད་རང་ལ་བརྒྱ་ཆ་འདྲ་བོ་རྒྱག་འོང་གི་རེད། ཡོན་ཏན་ཡོད་དང་མེད་ལ་ཡ་དེ། བྱས་ཙང་ཨ་ནི་རྒན་ལགས་རྣམ་པ་གི་ད་སློབ་ཕྲུག་ཞིག་སྐྱོང་བའི་སྐབས་སུ་ཕྱོགས་དེ་སོང་ནས་ལྟ་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་འདྲ་ཞིག་རེད་བསམ་གི་འདུག་སྤྱིར་བཏང་གི་ཞར་བྱུང་གི་འབྲི་ཡག་ཀློག་ཡ་དེ་ཚོ་ད་གལ་ཆེན་པོ་ཡིན་པ་ར། འོ་འདི་འདྲ་ཅིག་མཐོང་། ད་ རྒན་ལགས་འདྲ་བོ་ཡིན་པས་ན་ད་བོད་པ་ལ་རྒྱ་གར་བཙན་བྱོལ་ནང་ལོགས་ལ་ཡ་ཅིག་དགེ་རྒན་གྱི་སློབ་ཁྲིད་བྱས་པའི་ཉམས་མྱོང་མང་པོ་ཞིག་ཡོད་རེད། ད་རྒན་ལགས་ཡིན་ན་བོད་ནས་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ད་རྒན་ལགས་ཁྱེད་རང་གིས་བོད་ནས་ཁྱེད་རང་ལ་ཡིན་པས་ན་གོང་མ་དགེ་རྒན་མང་པོ་ཅིག་བྱུང་ཡོད་རེད་པ། དེ་ཡིན་དུས་རྒན་ལགས་ཁྱེད་རང་གིས་འདུག་སེ་བལྟས་པས་ན་ཅིག་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་རྒྱུ་གི་སློབ་ཕྲུག་གི་དགེ་རྒན་ལ་ཡ་ཅིག་གི་བརྩི་བཀུར་བྱེད་སྟངས་དང་བོད་ནང་ལ་ཡོད་རྒྱུ་གི་ཕྲུ་གུ་དེ་ཚོ་གི་དགེ་རྒན་ལ་བརྩི་བཀུར་བྱེད་སྟངས་གཉིས་བར་ལ་ཁྱད་པར་འདྲ་བོ་དེ་ག་འདྲ་འདྲ་བོ་ཞིག་མཐོང་གི་འདུག་རྒན་ལགས། ད་བོད་ནང་ལོགས་ཡིན་པ་ཡིན་ན་ད་ང་དམིགས་བསལ་གྱི་ང་ཚོའི་མི་སྐྱ་གི་སྐྱ་བོའི་རིགས་ཀྱི་ནས་སློབ་གྲྭའི་ཁོར་ཡུག་ལ་ང་ཞེ་དྲག་ཉམས་མྱོང་ཡོད་མ་རེད། འགྲོ་མྱོང་གཅིག་ཡོད་མ་རེད། སློབ་གྲྭ་ཉི་མ་གཅིག་ཡང་འགྲོ་མྱོང་ཡོད་མ་རེད། དེ་ནས་ངའི་གི་ཅིག་སློབ་སྦྱོང་ལབ་ན་འདྲ་ངའི་གི་མི་ཚེ་འཚར་ལོངས་བྱུང་ས་དེ་དགོན་སྡེའི་སྤྱི་ཚོགས་དང་དགོན་སྡེའི་སློབ་གསོ་གི་ཁྲོད་ནས་འཚར་ལོངས་བྱུང་བ་རེད། དེ་ཀྱང་འདི་ང་ཚོའི་དགོན་སྡེའི་སློབ་གསོ་དང་སྤྱི་ཚོགས་ཀྱི་ནང་ལོགས་ནས་ད་ཞིག་གོང་དུ་ངས་མདོར་བསྡུས་ཞུས་པ་ནང་བཞིན་དགེ་རྒན་དང་སློབ་མ་གཉིས་ཆ་གི་བར་ལ་ད་ཕ་མ་དང་བུ་ཕྲུག་གི་བརྩེ་འདང་ནང་བཞིན་ཡོད་རེད། དགེ་རྒན་ཡིན་ན་སློབ་ཕྲུག་དེ་གི་ཆེད་དུ་ག་རེ་ཡིན་ན་ཨ་ནི་དྭངས་ཤིང་སྐྱེ་དགོས་རེད། དེ་འདྲའི་གི་ཐུན་མོང་མ་ཡིན་པའི་དམིགས་བསལ་གྱི་འབྲེལ་བ་ད་དེ་ཚོ་ང་ཚོས་ཅིག་ཆོས་ཕྱོགས་ནས་འགྲེལ་བཤད་རྒྱག་ན་དེ་ཚོ་ལ་ཅིག་དངོས་གནས་ཅིག་དེ་འདྲའི་ལབ་ན་དེ་འདྲའི་གི་འགྲེལ་བཤད་ཐུན་མོང་མ་ཡིན་པ་དེ་འདྲའི་ད་བཤད་མ་བཤད་དེ་འདྲ་རྒྱག་ཡོད་ར། ད་ཡིན་ན་ང་ཚོ་བཙན་བྱོལ་ནང་ལོགས་ལ་སླེབས་ནས་སློབ་ཕྲུག་ལ་ངས་ང་ཚོ་བསམ་བློ་གཏོང་སྟངས་ཅིག་ལ་ད་དེ་ང་རང་རང་གི་མཐོང་ཚུལ་རེད་ད། ག་རེ་བྱས་ནས་ལབ་པ་ཡིན་ན་ཕྲུ་གུ་ང་ཚོ་ཅིག་ནུབ་ཕྱོགས་ཀྱི་ཨ་ནི་བསམ་བློ་དང་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཚོའི་ཨ་ནི་ཕྲུ་གུ་སྐྱོང་སྟངས་དང་ཕྲུ་གུ་དེ་ཚོ་ལ་སློབ་གསོ་སྤྲད་སྟངས་དེ་ག་འདྲ་སེ་སྤྲད་ཀྱི་འདུག་དེ་ལ་ཨ་ནི་ད་མིག་དཔེ་ལྟ་གི་ཡོད་རྣམ་པ་དེ་རེད། ཡིན་པ་ཡིན་ན་ཁོ་ཚོ་གོ་རིམ་ངེས་ཅན་ཞིག་དང་བརྒྱུད་རིམ་ངེས་ཅན་ཞིག་གི་སྒང་ནས་འགྲོ་གི་ཡོད་རེད། ང་ཚོ་དེའི་གོ་རིམ་དེ་དང་བརྒྱུད་རིམ་དེ་མ་ཆ་ཚང་བ་ཞིག་མེད་པའི་སྒང་ནས་དེའི་བར་ལ་ངས་སྟོང་ཆ་ཞིག་ཤོར་གི་འདུག་བསམ་གི་འདུག་ད་དཔེར་ན་རྒན་ལགས་རྣམ་པས་ཅིག་ཕྲུ་གུ་ལ་ཉེན་བརྡ་བཏང་མི་ཆོག་ལབ་ཡ་འདྲ་བོ་ད་བཤད་སྟངས། ཕྲུ་གུ་ལ་ཉེས་རྡུང་བཏང་ལབ་ན། ཉེས་རྡུང་ཚད་ལས་བརྒལ་བ་ཕྲུ་གུ་ལ་དཔེ་དེ་དབང་པོ་ལ་ནི་སྐྱོན་བྱེད་ཡ་འདྲ་བོ་དང་ཕྲུ་གུ་སྲོག་ལ་ཉེན་ཁ་བ་འདྲ་དེ་འདྲ་ད་ཡོང་གི་མ་རེད་ས་བ་ཞིག་དེ་འདྲ་ད་ཡོང་གི་མ་རེད། ད་དེང་སང་དུས་ཚོད་ཁོ་རང་ག་བ་སླེབས་ཚར་རེད། བྱས་ཙང་ཡིན་ན་ད་ཕྲུ་གུ་ལ་དུས་སུ་མི་གཏོང་ལབ་ཡ་དེ་ད་ངས་དུས་སུ་ཁག་པོ་རེད་བསམ་གི་འདུག་ག་རེ་བྱས་ནས་ང་དེ་འདྲའི་གི་བསམ་བློ་ཤུགས་ཆེན་པོ་འཛིན་མཁན་ཅིག་ཡིན། ང་ཚོ་དམིགས་བསལ་གྱི་བོད་པ་གི་ཕྲུ་གུ་ལབ་ཡ་དེ་ལ་ཏོག་ཙམ་ཏོག་ཙམ་གདོང་སུ་གདོང་སུ་མ་བྱས་ན་ཨ་ནི། ངས་ད་གིན་གོང་དུ་ཞུས་པ་ནང་བཞིན་སློབ་གསོ་གི་གོ་རིམ་དེ་ཆ་ཚང་བ་ཞིག་འགྲོ་ཡོད་མ་རེད། ད་དཔེར་ན་ནུབ་ཕྱོགས་འདྲ་བོ་ཡིན་ན། ཕྲུ་གུ་ཨ་མའི་མངལ་ན་ཡོད་པའི་གནས་སྐབས་ནས་ཡིན་ན་ཕྲུ་གུ་ལ་སློབ་གསོ་སྤྲད་ཀྱི་ཡོད་རེད་ལབ་ཡོད་ར། ང་ཚོ་ཨ་མའི་མངལ་ན་ཡོད་པའི་གནས་སྐབས་སུ་ཕྲུ་གུ་ལ་སློབ་གསོ་སྤྲད་ཡ་ད་ཨ་ནི་ཕར་བཞག་ཤོག་ཨ་ལས་ཕྲུ་གུ་ཡར་ལངས་ཐབས་སུ་འདི་ནས་ཡར་ཅིག་སྐད་ཆ་དེ་ཚོ་བཤད་ཐུབ་ལ་མ་ཐུབ་ལ་སྐབས་ཕྲུ་གུ་འདི་བ་ལ་ང་ཚོ་མི་ཁ་ཤས་ཅིག་འཛོམས་ཀྱི་བསྡད་ཡོད་ན་ཁོ་འཚང་ཁ་འདྲ་བོ་རྒྱབ་འདི་བ་ལ་ཅིག་སྐད་ཆ་འདྲ་བོ་དྲིས་དེ་ནི་ཕར་ཚུར་ཅིག་ཕར་ཚུར་ཅིག་དེ་ང་ཚོ་འདི་བ་མི་རྒན་པ་ལ་ཇུས་གཏོགས་བྱེད་མང་ཕར་ཚུར་དེ་ཅིག་བྱེད་ཅིག་བྱེད་ཤོག་ལབ་ཕྲུ་གུ་ལ་ཞེ་དྲག་ཡ་མེད་འདྲ་བོ་བཏང་གི་ར། བྱས་ཙང་ད་དེ་འདྲའི་གི་དུས་སྐབས་ནས་གི་ནི་ཕྲུ་གུ་སློབ་གསོ་གི་གོ་རིམ་དེ་ཚོ་ཡག་པོ་ཚོ་བརྒྱུད་ཡོད་ན་ཕྲུ་གུ་ལ་གདོང་དགོས་པའི་གནས་སྟངས་གང་ཡང་ཆགས་གི་མ་རེད། ག་རེ་བྱས་ནས་ནི་ཁོ་མིའི་གི་ཨ་ནི་བསམ་བློའི་འཕེལ་རིམ་ལབ་ན་འདྲ་ཁོ་རང་གི་ལོ་ཚད་དང་འཚམ་པའི་སློབ་གསོའི་བརྒྱུད་རིམ་དེ་ཆ་ཚང་ཞིག་ཁོ་ལ་མྱོང་རོལ་བྱེད་ཐུབ་ར། དེ་འདྲའི་གི་བརྒྱུད་རིམ་གང་ཡང་མེད་པའི་སྒོ་ནས་ད་ཕྲུ་གུ་ལ་གདོང་འགྲིག་གི་ཡོད་མ་རེད། ད་མ་གདོང་ན་ལག་ཤེས་གི་ཡོད་མ་རེད། དེ་འདྲའི་གི་ངའི་བར་ལ་དཀའ་ངལ་ཅིག་མི་འདུག་ཕལ་ཆེར་དཀའ་ངལ་གང་ལ་གང་འཚམ་ཆེན་པོ་འདྲ་ཅིག་མེད་འགྲོ་བསམ་ནས་མཐོང་གི་འདུག་ད་ང་སྤྱི་ཚོགས་པོ་དེ་འདྲའི་སློབ་གྲྭ་ནང་ལ་འགྲོ་ནས་དགེ་རྒན་གྱི་ཉམས་མྱོང་དེ་འདྲ་ཞིག་ཆེན་པོ་དེ་ཡོད་མ་རེད། ད་འདི་ཚོ་སྤྱི་ཚོགས་དེ་ནང་ལོགས་བཙན་བྱོལ་སྤྱི་ཚོགས་ནང་ལ་ང་བསྡད་མཁན་གྱི་མི་ཅིག་ཡིན་པའི་ཆ་ནས་ངས་ཁ་ཉེ་ཐག་ཉེ་གི་སློབ་གྲྭ་ཁག་མང་པོ་ཧ་གོ་གི་ར། འོ་དེ་བྱས་འོང་དུས་དེ་འདྲའི་གི་དཀའ་ངལ་ཅིག་མེད་འགྲོ་བསམ་བསམ་འདྲ་ཅིག་འདུག་ད་ང་ཚོའི་བཙན་བྱོལ་ནང་གི་ཕྲུ་གུ་དེ་ཚོ་གི་ཅིག་དགེ་རྒན་ལ་བརྩི་བཀུར་བྱེད་སྟངས་ལབ་ན་རྩ་བའི་ཆ་ནས་ཡག་ཐག་ཆོད་ཡོད་རེད་བསམ་གི་འདུག་ག་རེ་བྱས་ནས་ལབ་ན་མགོ་ནས་གོང་ས་མཆོག་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་མིའི་ཡ་རབས་བཟང་སྤྱོད་དང་ང་ཚོ་བོད་པ་ལབ་ཡ་དེ་ཐུན་མོང་མ་ཡིན་པ་དེ་མི་ལ་སེམས་པ་བཟང་པོ་བྱེད་ཡ་དང་གཞན་ལ་ཕན་མ་ཐོགས་ན་གནོད་མི་སྐྱེལ་ཡ་དེ་ད་ཡང་ནས་ཡང་དུ་རྟག་ཏུ་གོང་ས་མཆོག་གི་སེམས་པ་བཟང་པོ་བྱེད་ཡ་དང་མི་ལ་ཕན་ཐོགས་དགོས་ཡ་དང་བོད་པའི་ཡ་རབས་བཟང་སྤྱོད་ལབ་ཡ་དེ་ལབ་ནས། ཡང་ནས་ཡང་དུ་བཀའ་སློབ་གནང་བསྡད་དུས་ད་ཆུང་ཆུང་ཡིན་དུས་ཨམ་ཅོག་ལ་ཅིག་བཞག་བསྡད་དུས་དེ་ནང་ལ་ཕ་མ་རྣམ་པས་ཡང་ལབ་དགོས་རེད། རྒན་ལགས་རྣམ་པས་ལབ་དགོས་རེད། དེ་བྱུང་དུས་རྩ་བའི་ཆ་ནས་ཡག་ཐག་ཆོད་ཡོད་རེད་བསམ་གི་འདུག་ལགས་སོ་རྒན་ལགས། ལགས་སོ། ད་དེ་ནས་རྒན་ལགས་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་ད་ཉེ་ཆར་བོད་ནང་ལ་ཡིན་པའི་ནས་དཀའ་ངལ་ཅིག་ཆགས་བསྡད་ཤག་ཕ་མ་དེ་ཚོ་ལ་མ་ཟད་ད་ལྟ་ང་ཚོ་བཙན་བྱོལ་ནང་ཡོད་རྒྱུ་ཕ་མ་དེ་ཚོ་ལ་ཡིན་ནའི་ལས་དཀའ་ངལ་ཆགས་བསྡད་ཡ་ཅིག་ད་ང་རང་ལ་ད་སྤུ་གུ་ཡོད་མ་རེད། ངའི་ཉེ་འཁོར་གྲོགས་པོ་གྲོགས་མོ་དེ་ཚོ་ལ་ཡ་སྤུ་གུ་ཡོད་རྒྱུ་དེ་ཚོ་ཁོ་རང་ཚོ་གི་དཀའ་ངལ་དང་བོད་ནང་ལ་ཡོད་རྒྱུ་ད་ཕ་མ་མང་པོ་ཅིག་གིས་སྐད་བརྒྱབ་བསྡད་ཡ་དཀའ་ངལ་ཅིག་ག་རེ་བྱས་ཟེར་ན། ད་སློབ་གྲྭ་ནས་རྒན་ལགས་རྣམ་པ་གིས་སྤུ་གུ་དེ་ཚོ་ནང་འཇུག་བསྐུལ་ཡ་དེ་མང་དྲགས་བྱས། ཕ་མ་སྤུ་གུ་མཉམ་དུ་ལ་ཡ་མཚན་ནང་འགོར་ས་ཆུ་ཚོད་2་པ་3་པ་དེ་འདྲ་ལས་ལྷག་འདུག་ཟེར་དེ་འདྲ། ཕལ་ཆེར་རྒན་ལགས་ཅིག་བྱས་ན་བརྙན་དེ་གཟིགས་ཡོད་ན་བོད་ནང་ལོགས་ད་ཕ་མ་དེ་འདྲ་གི་བརྙན་ཐུང་དེ་འདྲ་བཞག་རྒྱུ་དེ་འདྲ་བྱུང་། ད་རྒན་ལགས་གཟིགས་དང་ཆུ་ཚོད་3་པ་ཟིན་སོང་། ངའི་སྤུ་གུ་རང་སྦྱོང་དོན་དག་ཚར་མ་སོང་། ད་རྒན་ལགས་རང་སྦྱོང་དེ་ཏོག་ཙམ་ཉུང་ཙམ་བྱེད་འོ་འདུག་ཟེར། ད་དེ་འདྲའི་ཕ་མའི་དཀའ་ངལ་ཅིག་བཤད་ཡོང་གི་འདུག་ད་ཡིན་པའི་ནས་ལས་དཀའ་ངལ་འདི་ད་སྤྱིར་བཏང་སྔོན་མ་ནས་ཅིག་ཡོད་བསྡད་པ་འདྲ་བོ་ཅིག་རེད་ཤག་ད་ཡིན་ནའི་ནང་འཇུག་འདི་ཡང་རྒན་ལགས་རྣམ་པ་གིས་ནི་བསྐུལ་བསྡད་ཡ་འདི་ཅིག་ཆད་མེད་པ་འདྲ་བོ་ཅིག་རེད་ཤག་དེ་འདི་ད་རྒན་ལགས་འདི་ང་བསམ་ཚུལ་ག་འདྲ་ཡོད་པས། རེད་རེད། ད་སྤུ་གུ་ལ་ནང་སྦྱོང་བསྐུལ་སྟངས་ལབ་ཡ་དེ་དངོས་གནས་རྒན་ལགས་རྣམ་པས་ཐུགས་བསམ་བཞེས་དགོས་པའི་གནད་འགག་ཆེན་པོ་ཅིག་ཡིན་ནི་རེད། དེ་ག་རེ་ལབ་ན་ཐད་ཀར་དུ་བོད་ཀྱི་སློབ་སྦྱོང་ཡར་རྒྱས་ཡར་འགྲོ་མི་འགྲོ་དང་བོད་ཀྱི་ལ་སློབ་སྦྱོང་ཉི་མ་ཉི་མ་གི་སློབ་ཚན་དེ་གི་ཐུགས་ཕན་ག་འདྲ་ཞིག་གསོ་མི་གསོ་ལབ་ཡ་དེ་འདྲ་གི་གནས་སྟངས་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད་བསམ་གི། དེ་ཀྱང་འདི་དཔེར་ན་ང་རང་འདྲ་བོ་ཡིན་ན་དེ་འདྲའི་གི་ང་རང་རང་གི་སློབ་ཁྲིད་ཀྱི་བརྒྱུད་རིམ་གི་ནང་ལ་དེ་འདྲའི་གི་ག་རེ་ལབ་དགོས་རེད། སློབ་ཚན་དེ་ཚོ་ནང་སྦྱོང་དེ་ཚོ་མང་དྲགས་པའི་དཀའ་ངལ་འདྲ་བོ་དེ་འདྲ་བྱུང་མྱོང་ཡོད། ག་རེ་བྱས་ནས་ལབ་ན་ད་དེ་རྒན་ལགས་རྣམ་པས་གཟིགས་དགོས་ཡ་གལ་ཆེན་པོ་རེད། དཔེར་ན་ངའི་གི་འཛིན་གྲྭ་དེ་ལ་ངའི་གི་ནང་སྦྱོང་ཅིག་བསྐུར་དགོས་པ་ཡིན་ན་ཁོ་ཚོ་ལ་ང་མ་ཡིན་པའི་འཛིན་གྲྭ་ཚོགས་ཐེངས་གཞན་པ་ག་རེ་ག་རེ་འདུག་ཁོ་ཚོ་རྒན་ལགས་རྣམ་པས་ཨ་ནི་ནང་སྦྱོང་ག་རེ་ག་རེ་ཨ་ནི་བསྐུར་སོང་ཟེར། མང་ཉུང་དེ་མང་ཉུང་ལ་ལྟ་ནས་ངའི་གི་དེ་ལ་བབ་པའི་ཨ་ལས་ད་ཁོ་ཚོ་ནང་སྦྱོང་འདི་འདྲ་ཅིག་བསྐུར་བ་ཡིན་ན་ངས་ནང་སྦྱོང་འདི་གམ་ཅིག་བསྐུར་བ་ཡིན་ན་ཁོ་ཚོ་ཏག་ཏག་སྤྲད་ཐུབ་ཀྱི་རེད་ཟེར་ནས། ཁོ་སོ་སོའི་འཛིན་གྲྭ་གི་བོད་ཡིག་གི་ཤེས་ཡོན་གྱི་ནུས་ཚད་དང་ཁོ་ཚོའི་བསམ་བློ་གི་ག་ཚོད་དུ་ལྕོགས་མི་ལྕོགས་ལ་ཡ་དེ་འཛིན་གྲྭ་དེ་གི་རྒན་ལགས་ལ་ག་རེ་གསལ་བཞེངས་བྱེད་པ་ཧ་གོ་གི་རེད་བ་ལ། འོ་དེ་ཅི་ཡོང་དུས་དེའི་སྒང་ལ་རྒན་ལགས་རྣམ་པས་དཔེ་ཐུགས་བསམ་ཆེན་པོ་ཞིག་བཞེས་དགོས་རེད་བསམ་གི་འདུག་དཔེར་ན་གཅིག་ནི་ག་རེ་རེད་ལབ་ན་གནད་འགག་ཆེ་ཤོས་ཅིག་རྒན་ལགས་ལ་ག་རེ་གི་ཉམས་མྱོང་ཡོད་རེད་ལབ་ན་རྒན་ལགས་ཁོ་རང་སྔོན་མ་སློབ་མ་ཅིག་ཡོང་ར། ཁོ་རང་སློབ་མ་ར། ཁོ་རང་སློབ་མ་ཡིན་དུས་རྒན་ལགས་ཀྱི་སློབ་ཁྲིད་ཀྱི་ཨ་ནི་དཀའ་ངལ་དང་སློབ་ཁྲིད་ཀྱི་གནས་སྟངས་དེ་གསལ་ཞིང་ཞིབ་པ་ཧ་གོ་གི་རེད། ད་སློབ་མ་ཅིག་ཡིན་ན་རྒན་ལགས་ཀྱི་གནས་སྟངས་དེ་ཧ་གོ་གི་མ་རེད། དེ་ཅི་ཡོང་དུས་ནི་སློབ་མ་ཅིག་ཡིན་ན་ད་གནས་སྟངས་མ་གོ་བའི་སྒོ་ནས་ད་ཡོང་གི་རེད། ད་དེ་ཚོ་ད་འདི་དེ་ནང་བཤད་མི་དགོས། ཨ་ནི་རྒན་ལགས་ཅིག་ཡིན་པ་ནི་སློབ་ཁྲིད་ཀྱི་གནས་སྟངས་དཀའ་ངལ་ག་རེ་ཡོད་ཧ་གོ་གི་དུས་དེ་ལ་ཨ་ནི་བསམ་ཤེས་ཀྱི་སྒང་ནས་ད་སློབ་ཚན་གཞན་པ་ཡར་མར་རྒན་ལགས་རྣམ་པས་སློབ་ཚན་གྱི་ཁྲིད་བྱ་རྒྱུ་དེ་གི་ནང་སྦྱོང་བསྐུར་ཡ་དེ་མང་ཉུང་ག་གམ་ཟིག་ཆགས་ཤག་དེ་ནས་སློབ་ཚན་ཁོ་རང་འགྲོ་རྒྱུ་གི་དེ་གི་མང་ཉུང་དང་དུས་ཚོད། སློབ་ཁྲིད་སྤྱི་ཡོངས་ཀྱི་ནི་དུས་ཚོད་ཀྱི་འགྲོ་སྟངས་ལ་ལྟ་ནས་ཨ་ནི་སློབ་ཁྲིད་དེ་ཚོ་ལ་ནང་སྦྱོང་དུས་ཚོད་ཀྱི་ནང་ལ་ཏག་ཏག་ཚར་ཡ་ཅིག་དགོས། དེ་འདྲའི་ཅིག་འདེམས་སྒྲིག་བྱེད་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད། དེ་བོད་ཀྱི་སློབ་སྦྱོང་ཡར་རྒྱས་འགྲོ་མ་འགྲོ་ལ་ཡ་གི་གནས་སྟངས་དང་ཐད་ཀར་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ལགས་འོང་གི་ལ། ད་དེ་ནས་འདི་སྒང་ཕར་འགྲོ་ན་བསམ་སོང་། ད་ལྟ་རྒན་ལགས་ཀྱིས་ཉེ་ཆར་ད་ལྟ་བྱིས་པའི་བློ་གཏེར་ལབ་བྱས་དེབ་ཕྲེང་དྲུག་ཙམ་ཅིག་རྒན་ལགས་ཀྱིས་བརྩམས་གནང་ཤག་ད་འདི་ནང་གཙོ་བོ་འདི་ད་དེང་སང་ད་སྤུ་གུ་བྱིས་པ་དེ་ཚོ་གི་ཅིག་རྒྱུན་སྤྱོད་ཐ་སྙད་རུ་ཅིག་ད་འདི་ལབ་དུས་ཙམ་པ་ཡང་ངེད་ཀྱི་འདི་རྒན་ལགས་ཀྱི་དེབ་ཕྲེང་དེ་ཚོ་ཕར་ལྟ་དུས་ཡང་དཀར་ཆའི་ནང་ལ་ཕར་བལྟས་ཤིང་། འདི་ནང་གི་ཚིག་ཁ་ཤས་ཡང་དེ་འདྲའི་འགྲོ་སྤུ་གུ་ལ་ཡང་ཏོག་ཙམ་མཐོ་དྲགས་མེད་འགྲོ་བསམ་ས་དེ་འདྲའི་ཁ་ཤས་ཤིག་མཐོང་སོང་། དེ་ཡིན་དུས་ད་རྒན་ལགས་ཀྱིས་ཡང་ང་ཚོར་ཡང་འདིའི་སྐོར་ཅིག་ད་འདི་ཡང་སྤུ་གུ་རང་ལ་དམིགས་བཞག་རྒྱུ་རེད་པས་ཟེར་ཅིག་བྱས། དེ་ནས་ད་རྒན་ལགས་ཀྱིས་ཡང་བྱིས་སྒྲུང་འདི་བྲིས་པའི་གི་དགོངས་དག་བྱིས་སྒྲུང་ལ་དེ་བྱས། ད་ལྟ་རྒན་ལགས་ཀྱིས་དཔེ་དེབ་འདི་ད་ལྟ་བརྩམས་དགོས་པའི་གི་ཅིག་གི་བརྒྱུད་རིམ་དང་དམིགས་ཡུལ་འདི་གང་ཐོག་ལགས་སོ་ལགས་སོ། ད་ངས་ད་ལྟ་བྱིས་པའི་བློ་གཏེར་ལབ་ཡ་གི་དེབ་དེ་ཐོག་མར་ངས་ད་དེ་དེབ་དེ་བྲིས་ཡ་འགོ་བཙུགས་པ་ནས་མཇུག་རྫོགས་རྫོགས་བར་དུ་ཕལ་ཆེར་ལོ་གཅིག་དང་ཕྱེད་ཀ་འདྲ་ཞིག་འགྲོ་ཡོད་ཀྱི་རེད། དེ་ཡོང་སྟངས་དེ་ནི་ད་ལྟ་ང་ཚོའི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ལོ་རྟག་པར་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་ལས་གཞི་ལབ་ཡ་གི་དེ་འདྲའི་ལས་འཆར་ཅིག་སྤེལ་གྱི་ཡོད་རེད། ལས་འཆར་དེ་གི་ཆ་ཤས་ལ་ད་ངས་འཛུལ་ཞུགས་བྱས་ནས་དེ་ནས་ལས་འཆར་དེ་གི་རོགས་དངུལ་རག་ཅིག་ཨ་ནི་ད་ངས་དེབ་དེ་སྒྲིག་རྒྱུ་དེ་འདྲ་ཅིག་རེད། དེ་བྱུང་དེ་ངས་ཐོག་མར་དེའི་སྔོན་ནས་གི་ནི་དེ་གསལ་བསྒྲགས་མ་འགྲོ་སྔོན་ནས་གི་ནི་ངས་དེབ་དེ་འདྲ་ཅིག་སྒྲིག་ཡ་གི་ས་བོན་འདྲ་བོ་དེ་ཡོད་རེད། མིང་ཚིག་དེ་ཚོ་བསྒྲིགས་ནས་བརྗོད་བྱ་འདེམས་སྟངས་དང་ནང་གསེས་དབྱེ་བ་དགར་སྟངས་དེ་འདྲ་བྱས་ནས་ཆ་ཚང་གང་ལ་གང་འཚམ་སྒྲོམ་གཞི་འདྲ་ཅིག་བསླངས་བཞག་ད་དེ་བཞི་བོ་དེ་ལ་ཁོ་ཚོ་གི་དུས་ཡུན་དེ་ལོ་གཅིག་མ་གཏོགས་ཡོད་མ་རེད། ལོ་གཅིག་གི་ནང་ལོགས་ལ་ལས་རིམ་ཧྲིལ་བོ་དེ་ནི་མཇུག་བསྡོམས་བྱས་ནས་གྲུབ་དགོས་ཀྱི་ཡོད་རེད། དེ་བྱུང་དུས་ལོ་གཅིག་རིང་ལ་ད་ངས་དཀའ་ལས་འདྲ་བོ་བརྒྱབ་ཡོད་རེད། ལོ་གཅིག་ལབ་ན་ད་ལོ་གཅིག་གང་ལ་ལོ་ད་ང་སློབ་ཁྲིད་དང་ཞོར་དུ་སློབ་ཁྲིད་ཀྱི་དུས་ཚོད་སྟོང་པ་དེ་ཚོ་བེད་སྤྱད་ནས་དེ་དང་ནི་གུང་སེང་གི་དུས་ཚོད་དེ་བེད་སྤྱད་ནས་གུང་སེང་ཟླ་བ་2་ལྷག་ཅིག་ཡོད་རེད། དེ་བེད་སྤྱོད་དང་ཨ་འདྲ་བྱས་ནས་སྒྲིག་རྒྱུ་རེད། ད་སྒྲིག་སྟངས་ཀྱི་བརྒྱུད་རིམ་འདྲ་བོ་ཅིག་ཡིན་ན་དེ་འདྲ་འདྲ་ཅིག་རེད། མིང་ཚིག་དཔེར་ན་བརྗོད་བྱ་མི་འདྲ་བ་མིང་ཚིག་54་ཡོད་རེད། དེ་ནང་ལ་བརྗོད་བྱ་མི་འདྲ་བ་54་རེད། ད་མིང་ཚིག་མ་རེད། ད་དགོངས་དག་ད་ང་དེ་ཚིག་ཁ་འགྲིག་ནོར་འགྲོ་གི་འདུག་ཨ་ནི་བརྗོད་བྱ་མི་འདྲ་བ་54་ལས་གྲུབ་པའི་མིང་ཚིག་ཡོད་རེད། དེ་གི་ནང་ལོགས་ལ། དེ་ནི་དེ་གི་ནང་ལོགས་ད་གཙོ་བོ་ག་རེ་ཡོད་རེད་ལབ་ན་ནི། ད་བོད་ཡིག་ལ་མིང་ཚིག་གཅིག་པོ་གཅིག་ད་དབྱངས་གསལ་དང་སྔོན་འཇུག་དང་མགོ་ཅན་དང་འདོགས་ཅན་དེ་འདྲའི་གི་རིམ་པ་ཅན་མ་འགྲོ། དེ་གཅིག་པོ་དེ་ལ་དེ་མིང་ཚིག་དེ་ཚོ་འགོ་ཚུགས་ཀྱི་རེད། ད་བོད་ཡིག་ཆུང་ཆུང་ཡིན་ན་དང་པོ་ནི་གཙོ་བོ་ག་རེ་རེད། མིང་ཚིག་དང་དབྱངས་གསལ་སྔོན་འཇུག་དེ་བ་ནས་འགོ་ཚུགས་ནས་འགྲོ་གི་རེད་བ་ལ། ཨ་ནི་ད་དེའི་ནང་ལོགས་གཞན་པ་ག་རེ་ཡོད་རེད་ལབ་ན་དེ་ལེགས་བཤད་ཀྱི་སྐོར། ཨ་ནི་སྔོན་གྱི་སྐྱེས་བུ་དམ་པ་དེ་ཚོ་ས་སྐྱ་ལེགས་བཤད་ལ་སོགས་པའི་ལེགས་བཤད་ཀྱི་སྐོར། དེ་ནི་བསླབ་བྱ་གི་སྐོར། དེ་ནི་གཏམ་དཔེ་གི་སྐོར། དེ་ནི་མགུར་གླུ་གི་སྐོར་ཡོད་རེད། དེ་ནི་ང་ཚོ་དམངས་སྲོལ་གྱི་ད་ལྟ་རྒྱུན་ཤེས་འདྲ་བོ་ཤེས་བྱ་སྤྱིར་བཏང་གི་ཤེས་བྱ་ཨ་འདྲའི་གི་སྐོར་ཡོད་རེད། དེ་ནི་གབ་ཚིག་ཡོད་རེད། དེ་ནི་རྩོམ་རིག་གི་སྐོར་ཡང་ཡོད་རེད། དེ་འདྲ་བྱུང་དུས་ཨ་ནི་ཡང་ཆོས་ལུགས་ཀྱི་སྐོར་ཡང་ཡོད་རེད། ད་དཔེར་ན་ང་ཚོ་ཅིག་གསོལ་འདེབས་འདྲ་བོ་དང་ཅིག་ བསྔོ་བ་འདྲ་བོ་དང་། འོ་ཨ་འདྲའི་གི་སྐོར་མང་པོ་ཡོད་རེད། ད་དེ་བྱུང་དུས་ད་ཅིག་ཁྱེད་རང་གི་དེབ་དེ་ཨ་ནི་མིང་ལ་བྱིས་པའི་ལོ་ལྟར་ལབ་ནས་བཏགས་འདུག་དེ་དེ་བྱིས་པ་ཅིག་གི་ལྟ་ཡ་རེད་མི་འདུག་ཟེར་ཏེ། མིང་ཚིག་གི་ཆ་ནས་ཡིན་ན་ར་བྱིས་པའི་བསམ་བློ་དང་རན་གི་མི་འདུག་ཟེར། བརྗོད་བྱ་གི་ནང་དོན་གི་ཆ་ནས་ཡིན་ན་ར་བྱིས་པའི་བསམ་བློ་དང་རན་གི་མི་འདུག་ཟེར། དེ་དངོས་གནས་འདུག་སེ་ཕར་བལྟས་འོང་ན་འདྲ་བོ་འདྲ་ཅིག་ཡོད་རེད། ད་ཡིན་ན་ངའི་གི་བསམ་བློ་དེ་ག་རེ་བཏང་རེད་ལབ་ན། དམིགས་ཡུལ་ག་རེ་ཅིག་ཟིན་ནས་དེབ་དེ་བསྒྲིགས་རེད་ལབ་ན། སྤྱིར་བཏང་མིང་ཚིག་གི་སྐོར་གི་དེབ་བསྒྲིགས་བཞག་རྒྱུ་མང་པོ་ཞེ་དྲག་རེད། ང་རང་ཚོ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བསྒྲིགས་རྒྱུ། དེ་མ་ཡིན་པའི་མི་སྒེར་གྱིས་བསྒྲིགས་རྒྱུ་མང་པོ་ཡོད་རེད། ཡིན་ན་ངས་དེ་དེ་ཚོ་ལ་གཞི་ལ་བཞག་པའི་སྒང་ནས་དུས་སུ་མ་འདྲ་བ་ཅིག་ད་ག་རེ་ཡིན་ན་དེབ་གསར་བ་ག་རེ་བྱས་ན་ཚང་མ་མ་འདྲ་བ་ཅིག་སྒྲིག་གི་རེད་མ་གཏོགས་གཅིག་པ་གཅིག་རྐྱང་ཅིག་བཟོ་གི་མ་རེད་བ་ལ། འོ་དེ་བྱུང་དུས་ཅིག་མ་འདྲ་བ་ཅིག་ཡོང་བ་ལ། ད་བརྗོད་བྱ་མ་འདྲ་བའི་ཐ་སྙད་ག་རེ་ག་རེ་བེད་སྤྱོད་བྱེད་ཡ་འདུག་དེ་ཚོ་ཚང་མ་འདེམས་སྒྲུག་བྱས། ཨ་ནི་དེ་བྱུང་དུས་ད་ཚིག་བུ་གའི་བསམ་བློ་ལ་ངས་ལྟ་ཡོད་མ་རེད། ག་རེ་བྱས་ན་བུ་གའི་བསམ་བློ་ལ་ལྟ་ནས་སྤྱིར་བཏང་དེ་སྒྲིག་སྟངས་ཡོད་རེད། ཚིག་བུ་གའི་བསམ་བློ་དང་ལྟ་ནས་སྒྲིག་དགོས་པ་གནད་འགག་ཆེན་པོ་རེད། དེ་ཡང་སྡེ་ཚན་ལོགས་ཀ་ཅིག་རེད། ད་ངའི་གཙོ་བོ་དེ་ག་རེ། བོད་ཀྱི་ཐ་སྙད་ལབ་ཡས་དེ་བོད་པ་རང་གིས་བདག་པོ་རྒྱབ་དགོས་རེད། བོད་ཀྱི་སྔོན་མ་གི་ཅིག་སྲོལ་རྒྱུན་གྱི་ཐ་སྙད་ཡིན་ན་འདྲ། དེ་ནི་ཐ་སྙད་གཅིག་པོ་མང་པོ་ཡོད་རེད། དེང་སང་བརླག་འགྲོ་གི་ཡོད། ཉམས་འགྲོ་གི་ཡོད། དེ་འདྲ་མང་པོ་ཡོད་རེད། དེ་བྱུང་དུས་ཚིག་རེ་ཟིག་གཉིས་ཟིག་རྐང་བཙུགས་ནས་ངས་ག་རེ་རེད། སྔོན་གྱི་ཐ་སྙད་རྙིང་པ་དེ་འདྲ་བཞག་བཞག་རྒྱུ་ཡང་ཡོད་རེད། ག་རེ་བྱས་ནས་ལབ་ན་དེ་ཚོ་བདག་པོ་རྒྱབ་ཡ་དང་དེ་ཚོ་ཡང་ཅིག་སློབ་སྦྱོང་བྱེད་མཁན་ཟིག་ན་རྒྱུད་ལ་ནི་མིང་ཚིག་དེ་འཇགས་འགྲོ་གི་རེད་བ། འོ་དེ་འདྲའི་གི་ཆེད་དུ་དེ་ནི་ངས་ཚིག་དེ་ཚོ་དེ་འདྲའི་སླ་བོ་བཟོས་མེད། སླ་བོ་མི་བཟོ་བ་གི་རྒྱུ་མཚན་དེ་དེ་ཡིན། སྔར་གི་ནི་ཚིག་ཕྱུག་པོ་དེ་ཚོ་རང་སོར་བསྡད་ཡ་གི་དགོས་པའི་རྒྱུ་མཚན་དེ་གི་ཆེད་དུ་ཡིན། དེ་ནི་ད་བུ་གུ་གཅིག་པུ་སྦྱང་ཡ་གཅིག་བྱས་བྱས་ན་གང་མི་གཅིག་གི་ནི་སྦྱང་ཡ་འདྲ་བོ་ཅིག་རེད་འདུག་བ། ད་བྱེ་བྲག་སྡེ་ཚན་གཅིག་གི་སྦྱང་ཡ་འདྲ་བོ་ཅིག་རེད་བ། ད་ཡང་མི་རྒན་པ་ཅིག་གི་ནི་སྦྱང་བ་ཡིན་ནའང་ཅིག་མིང་ཚིག་དེ་ཚོ་ཡང་ཧ་གོ་གི་ཡོད་པ་ཅིག་ད་ཡིན་ན་དེ་ལས་ཅིག་དེ་སུ་མཐོ་ཡ་ཡང་ཅིག་གོ་རྒྱུ་འདྲ་འདྲ། ད་ཅིག་རྒྱུན་ལྡན་གི་བོད་ཀྱི་རིག་གནས་ཀྱི་ཅིག་ན་སྒོ་ག་ས་ག་བ་ནས་ན་ཅིག་དེ་ཆུང་ཆུང་ཡོད་རེད་བ། དེ་ཚོ་ཡང་ནི་སོ་སོ་སློབ་སྦྱོང་བྱས་ན་སྦྱང་ཡ་ཡོད་རྒྱུ། དེ་འདྲའི་གི་ཡང་ཅིག་ལྟ་ཡ་ཡོད་ཞིག་དེ་ནས་ད་དམིགས་ས་གཙོ་བོ་དེ་ངས་ཕྱི་རྒྱལ་ཁག་ལ་དམིགས་ནས་ད་བསྒྲིགས་རེད། འདི་དབྱིན་ཇི་དང་མཉམ་དུ་བཞག་དགོས་པ་དེ་ཕྱི་རྒྱལ་ན་ཡོད་པའི་ང་རང་ཚོ་ཨ་ནི་བོད་ཕྲུག་ལོ་ཆུང་དེ་ཚོ་ཡིན་ན་བོད་ཀྱི་རིག་གནས་ཀྱི་ཁོར་ཡུག་དེ་ཧ་ཅང་གི་ཆུང་ཆུང་། དེ་ནི་དུས་ཚོད་ཀྱི་ཆ་ནས་ན་ར་དཔེ་དུས་ཚོད་དེ་བྲེལ་བ་ཆེན་པོ་དེ་འདྲ་བྱེད་ཡོང་དུས། ད་ཁོ་ཚོ་ཕྱི་རྒྱལ་གྱི་སློབ་གྲྭ་ལ་འགྲོ་འདྲ་བྱེད་ཡོང་དུས། དེ་ནི་བོད་པའི་རིག་གནས་ཀྱི་ཁོར་ཡུག་དེ་ཧ་ཅང་གི་ཆུང་ཆུང་། དེ་ལ་ཨ་ནི་ཅིག་སྦྱང་སྙིང་བྲོ་བ་ཅིག་ན་དུས་ཚོད་དེའང་ཉུང་ཉུང་དེ་འདྲ་བྱེད་ཡོང་དུས། ད་ཁོ་ཚོ་ལ་ནི་སྐད་ཀྱི་དཀའ་ངལ་ཡོད་རེད། དེ་བྱེད་ཡོང་དུས་དབྱིན་ཇི་ཞིག་མཉམ་དུ་བཞག་བཞག་ན་དེ་ལ་ལྟ་གི་ལྟ་གི་ཕ་གི་དེ་སྦྱང་བ་ཡིན་ན་དེ་ཚོ་ཐུགས་ཕན་གསོ་བ་མེད་འགྲོ་བསམ་ནས། དབྱིན་ཇི་བཞག་དགོས་པའི་དམིགས་ཡུལ་གཙོ་བོ་དེ་དེ་ཡིན། སྤྱིར་བཏང་རྩ་བའི་ཆ་ནས་ངས་དབྱིན་ཇི་བཞག་ཡིན་འཆར་གཞི་མེད། ཡིན་ན་ད་གཞུག་དེ་འཆར་གཞི་ལ་འགྱུར་བ་འགྲོ་ནས་དབྱིན་ཇི་དེ་བཞག་ཡིན། ཡིན་ན་ད་ཕྱི་རྒྱལ་ཁག་ཏུ་བ་ནི་ག་རེ་ཡིན་ཧ་གོ་མ་སོང་། ངས་དེབ་དེ་གི་མཛད་པ་འཕྲིན་ལས་ཞེ་དྲག་རང་བརྗེད་མ་སོང་། གི་སྲིད་ཞེས་ནི་ཨ་འདྲི་འདྲ་ཅིག་རེད། ད་དེ་ནི་ཕྱི་རྒྱལ་མི་རིགས་ཅིག་གི་སྦྱང་བ་ཡིན་ནའང་འདི་ན་ད་སྦྱང་ཡོད་རེད། ག་རེ་བྱས་ནས་ན་བོད་སྐད་ཡིག་གཉིས་ཆ་མཉམ་པོ་ཡོད་དུས་བོད་སྐད་བོད་ཡིག་ལ་དོ་སྣང་བྱེད་མཁན་ཅིག་ན་སྦྱང་ཡོད་རེད། ད་མདོ་དོན་ལོ་ཆུང་བ་བྱིས་པ་དར་མ་རྒན་པ་གཞོན་པ་ཚང་མ་ལོ་གི་ཅིག་དོ་སྣང་ཡོང་མཁན་ཅིག་དང་ཡར་རྒྱས་བཏང་སྙིང་བྲོ་མཁན་ཅིག་ནི་སོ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 ་ལ་བབ་པའི་ཅིག་ལྟ་ཡ་ཡོད་བསམ་བསམ་འདྲ་ཅིག་ངས་བསམ་བློ་བཞེས་ས་དེ་འདྲ་ཞིག་གང་ རེད་ཀྱི་ལ། ད་ན་གཙོ་མང་ཆེ་རོ་དེ་བྱིས་པ་ལ་དམིགས་བཞག་རྒྱུ་རོ་ཞིག་རེད་རེད། ལོང་གི་ལ། ཨོ་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་གསུངས་སོང་། རྒན་ལགས་ཀྱིས་དེབ་དེ་མར་བཏོན་ཚར་བའི་རྗེས་ལ་ཡ་ཅིག་ད་དུ་བ་ལས་ད་རྒན་ལགས་དེ་མང་པོ་གཟིགས་ཡོད་རེད་བ། ངས་གོ་ཐོས་ཤུགས་ཆེན་པོ་བྱུང་། ད་ད་ག་ནང་བཞིན་ད་རྒན་ལགས་ཀྱིས་ཕྱི་རྒྱལ་ལ་ཡ་ཁག་ལ་ཡ་ཕར་ཅིག་དེབ་དེ་ཕྱིར་ར་བྲིས་མ་གསུང་གི་འདུག་ཡིན་ནའི་ངས་གཙོ་བོ་དེ་ཅིག་དེ་མེད་འགྲོ་བསམ་གི་འདུག་ད་རྒན་ལགས་ཁྱེད་རང་ཡིན་ན་ནམ་རྒྱུན་ཅིག་གི་ནང་ལོགས་འཛུལ་བསྡད་ཡ་མི་ཤེས། ཁྱབ་བསྒྲགས་རིགས་དང་དེ་འདྲས་ལ་ཡ་རྒན་ལགས་ཁྱོན་ནས་ཅིག་དོ་སྣང་གནང་གི་ཡོད་མ་རེད་བསམ། དེ་ཡིན་དུས་ཙམ་པ་ད་ད་ལྟ་ཕྱི་རྒྱལ་ལ་བཞུགས་མཁན་བྱས། ད་ད་ལྟ་རྒན་ལགས་ཀྱིས་གོང་ལ་ངོ་སྤྲོད་གནང་པའི་དེབ་དེ་འདྲ་བོ་ཅིག་ཡང་གལ་སྲིད་ཁྱེད་རང་རྣམ་པ་ཡང་གཟིགས་འདོད་འདྲ་བོ་ཡོད་པ་ཡིན་ན། ད་ལྟ་ངས་དེའི་འོག་དེ་ལ་ཡ་རྒན་ལགས་ཀྱི་འབྲེལ་གཏུག་ཁ་པར་ཨང་གྲངས་དེ་ཚོ་བཞག་བཞག་ཡིན། ཁྱེད་རང་རྣམ་པས་མངགས་ཉོ་གནང་བ་ཡིན་ན་ངས་དེབ་དེ་ལྟ་ཡ་བྱུང་། དངོས་གནས་ཅིག་ད་ལྟ་རྒན་ལགས་ཀྱི་དེབ་དེ་ཚོ་སྒང་ལ་ཧང་སང་ཡག་པོ་འདུག་ཞུ་ཡ་ཡིན། ད་ལྟ་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ནས་ཅིག་རྒན་གཞོན་བར་གསུམ་གང་ཚང་ལ་ཡ་ཅིག་སློབ་སྦྱོང་གནང་ཡ་ཡོད་པ་ཅིག་རེད་ཤག་འོ་འདི་ཅིག་ཐོར་ཅིག་ཞུས་ན་བསམ་སོང་། དེ་ནས་ད་ད་ལྟ་རྒན་ལགས་ཀྱི་དེབ་འདི་བཏོན་ཚར་བའི་རྗེས་ལ་ཡ་ཅིག་ད་ད་ལྟ་རྒན་ལགས་ཀྱི་བཙན་བྱོལ་ནང་ལོགས་ལ་ཡ་རྒན་ལགས་ཀྱི་དེབ་འདི་སྒང་ལ་ཡ་ཅིག་དགའ་མོས་རེད། ད་ག་ནང་བཞིན་གདེང་འཇོག་ག་ཚོད་ཅིག་གནང་སོང་ཞུ་ཡ་དང་། མ་འོངས་པ་ལ་ཡ་དེབ་དེའི་རིགས་ཡང་མུ་མཐུད་ནས་རྒན་ལགས་བཏོན་འཆར་གཞི་ཡོད་པས་ལ། ད་ཡང་ན་མེད་ན་མི་གཞན་པ་གིས་ཡིན་པས་ནས་ཅིག་བཏོན་ཡ་ལ་ཡ་རྒན་ལགས་ཀྱིས་གལ་ཆེན་པོ་གཟིགས་སོང་ཞུ་ཡ། ལགས་སོ། རེད་རེད། ད་ངའི་དེབ་དེ་ནི་མར་སྤྱི་ཚོགས་ནང་ལ་འགྲེམས་སྤེལ་བྱེད་འགོ་བཙུགས་ནས། མང་ཤོས་དེ་ང་རང་གི་དམིགས་ཡུལ་ལས་རྦད་དེ་ཅིག་ག་རེ་ལབ་དགོས། འགལ་བ་འདྲ་བོ་ཅིག་ཆགས་སོང་། ངས་གཙོ་བོ་ཕྱི་རྒྱལ་དུ་བ་ནས་ནི་ད་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་ཕ་མ་དེ་ཚོའི་ཕྲུ་གུ་ལ་དེ་འདྲའི་འདི་བྱེད་གི་རེད་བསམ་སོང་སྟེ། དེ་དེ་གམ་ཅིག་རང་འགྲོ་མ་སོང་། སྤྱིར་བཏང་གི་ད་ངག་སྙན་དེ་དེ་འདྲའི་བྱུང་སོང་། མགོ་ལ་མཉེ་གང་ལ་གང་འཚམ་བྱུང་སོང་། ཡིན་ན་ཤུགས་ཆེན་པོ་རང་ང་རང་གི་བསམ་བློའི་ནང་དམིགས་ཡུལ་ཟིན་པ་ནང་བཞིན་ཅིག་བྱུང་མ་སོང་། མང་ཆེ་ཤོས་དེ་རྒྱ་གར་རང་ནས་འགྲོ་སོང་། རྒྱ་གར་རང་ནས་འགྲོ་སོང་། དེ་བྱས་འོང་དུས་མི་སྒེར་ནས་ད་ཁྱེད་རང་དེབ་དེ་ དངོས་གནས་ཡག་པོ་བྱུང་ཤག་ཕུན་སུམ་ཚོགས་པོ་སྣ་ཁ་འཛོམས་པོ་འདྲ་བོ་བྱུང་ཤག་ལབ་ནས་དེ་འདྲའི་སྐད་ཆ་བཤད་མཁན་དང་ཨ་ནི་ཡི་གེ་བཏང་མཁན་དེ་འདྲའི་ཡང་གང་ལ་གང་འཚམ་བྱུང་། ཨ་ནི་དེ་གི་ཡང་སོ་སོ་ཡིན་ནའང་ཅིག་ག་རེ་ལབ་སེམས་ལ་ཨ་ནི་དགའ་སྤོབས་འདྲ་བོ་དེ་འདྲ་བྱུང་། ད་ལྟ་ན་ངའི་དེབ་དེ་གི་ནང་ལོགས་ལ་ད་ང་ལ་དམིགས་བསལ་གྱི་རྒྱབ་སྐྱོར་བྱེད་མཁན་ད་ད་གིན་གོང་དུ་ཞུ་བ་ནང་བཞིན་ཨ་ནི་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་ད་ལས་འཆར་དེ་ལོ་རྟག་པར་འདི་འདྲའི་སྤེལ་གྱི་ཡོད། དེ་དངོས་གནས་གོ་སྐབས་བརྒྱུད་ལམ་འདི་བཟུང་ནས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་འབྲེལ་ཡོད་ལྷན་རྒྱས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་འདི་འདྲའི་འདྲ་བོ་གི་ལས་འཆར་དེ་གི་ང་ཚོ་བོད་ཀྱི་ཨ་ནི་ཅིག་རིག་གནས་ཀྱི་དཀྱིལ་འཁོར་གྱི་ནང་ལོགས་ལ་བསྡད་བསྡད་ཡོང་མཁན་གྱི་མི་སྣ་དེ་ཚོ་ལ་ཨ་ནི་ག་རེ་རེད། སོ་སོའི་ཅིག་འཇོན་ཐང་ལབ་ན་སོ་སོ་ལ་རྩལ་ནུས་པ་མ་འདྲ་མ་འདྲ་ག་རེ་ཡོད་པ་དེ་ད་ངོམ་ས་གི་སྡིངས་ཆ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ་ལ། དེ་བྱུང་དུས་དེ་མུ་མཐུད་དུ་རྒྱུན་གནས་ཡོང་བ་སོ་སོ་གི་རེ་བ་དང་ཡིད་ཆེས་བྱེད་ཀྱི་ཡོད། ད་ག་ནང་བཞིན་དུ་ངས་འདི་ལ་དཔལ་འབྱོར་གྱི་འགྲོ་གྲོན་དེ་གང་ཟག་ལོ་བོད་ཀྱི་ཐེབས་རྩ་ཚོགས་པ་གི་ནས་སྦྱར་རེད། ད་དེབ་འདི་ལ་དེ་བྱུང་དུས་དེ་ཐེབས་རྩ་ཚོགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ག་ནང་བཞིན་དུ་ངའི་དེབ་འདི་ལ་ད་མགོ་མཇུག་བར་གསུམ་དུ་ཅིག་མཐུན་རྐྱེན་རྒྱབ་སྐྱོར་གནང་མཁན་ང་རང་གི་བཟའ་ཟླ་རེད། ད་ག་ནང་བཞིན་དུ་ནི་ངེད་ཀྱི་གྲོགས་པོ་དཀོན་མཆོག་བསྟན་འཛིན་ལགས། ད་ག་ནང་བཞིན་དུ་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་མཁན་པོ་འཇིག་རྟེན་སྐྱོང་ལགས་འདྲ་བོ་ཡིན་ན་དེའི་མགོ་མཇུག་སྔ་ཕྱི་བར་གསུམ་དུ་དེ་མཁན་པོ་ལགས་ཀྱི་དཔེ་དེ་ལམ་སྟོན་བཀའ་སློབ་གནང་ཡ་དང་དེ་འདྲའི་གི་དཔེ་རོགས་སྐྱོར་ཧང་སང་ཡག་པོ་གནང་སོང་། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ད་ག་ནང་བཞིན་དུ་རྒན་བཀྲ་ཤིས་རྒྱལ་མཚན་ལགས་ང་ཚོའི་དགོན་པ་གི་ཞིག་གསོ་ཨོ་རྒྱན་རྫོང་གི་དགེ་ལགས་རེད། ཁོང་ཡིན་ནའང་དེབ་འདི་གི་ད་ཅིག་འདི་ལ་ལས་བསྡོམས་དེ་འདྲ་ཡར་ཕུལ་དགོས་ཀྱི་ཡོད་རེད། དེ་འདྲའི་བྱེད་འོང་དུས་དེ་རིང་ལས་བསྡོམས་ཕུལ་ཡག་གི་ད་དབྱིན་ཇི་སྒང་ལ་བྲི་དགོས་ཡོད་དུས་དེ་འདྲའི་གི་སྒང་ལ་ཕྱག་རོགས་གནང་ཡ་དང་ད་ག་ནང་བཞིན་དུ་དེབ་གི་གཞི་ལག་དང་དེ་འདྲའི་གི་སྒང་ལ་དཔེ་ཕྱག་རོགས་ཧང་སང་ཡག་པོ་གནང་ཡོད་རེད། ད་དེ་མ་ཡིན་པའི་འདི་ནས་ཡང་ངའི་མཚན་ལྷག་སོང་བ་དེ་འདྲ་ཡོད་ན་དེ་ཚང་མ་ལོ་དངོས་གནས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། དཔེར་ན་ལས་ཀ་ཆེ་ཆུང་ག་འདྲའི་འདྲ་བོ་ཅིག་བྱེད་ཡོང་བ་ཡིན་ན་མི་གཅིག་གི་རོགས་སྐྱོར་དང་མི་གཅིག་གི་ག་རེ་རྒྱབ་སྐྱོར་མེད་ཡིན་ན་ལས་ཀ་ག་རེ་ཡིན་ན་དཔེ་སྒྲུབ་ཁག་པོ་དང་ཆ་ཚང་བ་ཅིག་ཡོང་བ་དེ་ཧ་ཅང་ཁག་པོ་རེད་འདུག་དེ་བྱེད་ཡོང་དུས་དེ་ཚོ་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་གི་ཡོད། ད་མ་འོངས་པ་ཁྱེད་རང་ང་ཅིག་ལབ་སོང་། ད་མ་འོངས་པ་ད་དེབ་འདོན་ཡ། སྤྱིར་བཏང་དེབ་གཅིག་གཏོང་དགོས་བསམ་ཡག་གི་གྲ་སྒྲིག་འདྲ་ཅིག་ཡོད། འཆར་གཞི་འདྲ་ཅིག་ད་སྒྲོམ་གཞི་ཡ་གང་ལ་གང་འཚམ་ཅིག་བསླངས་བཞག་ཡོད། ཡིན་ན་ད་དེབ་དེ་བཀྲ་ཤིས་ལོ་ལེགས་ཀྱི་ངང་ནས་ནི་མ་ཐོན་ཐུབ་ཀྱི་ཡོད་མེད་ད་འདི་ཏག་ཏག་ཅིག་གཞི་ཚུགས་ཐུབ་མ་སོང་། དེ་ཡང་དེ་སྲིད་སྣ་ཁ་འཛོམས་པོ་འདྲ་བོ་བོད་ཀྱི་རིག་གནས་ཀྱི་ག་རེ་རེད། ཕྱོགས་གང་ས་ནས་ཡོད་རྒྱུ་སྣ་འཛོམས་རང་བཞིན་ཅན་གྱི། ད་དཔེར་ན་དེང་སང་ང་ཚོ་དུས་རབས་དེ་དཔེ་བྲེལ་བ་ཚ་བོ་ཞེ་པོ་ཆགས་ར། དེ་བྱུང་དུས་རེ་རེ་ནས་རྒྱང་ནས་བསྡད་གི་དུས་ཚོད་ཡོད་གི་ཡོད་མ་ར། དེ་བྱུང་དུས་དེབ་གཅིག་གི་ནང་ལོགས་ཅིག་ག་བ་ལ་ཡིན་ན་ཅིག་ལྟ་ཡ་ཡོད་རྒྱུ་གལ་ཆེ་ཡ་ཆེ་ཡ་ཆེ་ཡ་ཚང་མ་ཡོད་ཀྱི་ནོ། འོ་ཨ་འདྲི་གི་ཅིག་དེབ་ཅིག་སྒྲིག་ཐུབ་ན་བསམ་ཡ་གི་ད་སྒྲོམ་གཞི་འདྲ་ཅིག་བསླངས་ཅིང་འཆར་གཞི་འདྲ་ཅིག་གི་ངོ་བོ་ལ་ཡོད། ད་ད་ལྟ་ག་འདྲི་འདྲ་ཅིག་ཆགས་ཧ་གོ་གི་མ་རེད། ནའོ་རྒན་ལགས། ད་ད་ལྟ་རྒན་ལགས་ཀྱིས་གོང་དུ་གསུངས་སོང་ཡང་དེབ་ཅིག་ཏུ་གསར་པ་ཞིག་ཐོན་གྱི་ཡོད་ས་རེད། དེབ་ཡ་རྒན་ལགས་ཀྱིས་གསུངས་པ་ནང་བཞིན་བྱས་ཨ་ནི་དེབ་དེ་གང་མགྱོགས་ད་ཐོན་ཡ་ལ་ཡ་ང་རང་ངོས་ནས་སྨོན་ལམ་ཞུ་ཡོད། ད་ལགས་རྒན་ལགས། དེ་ནས་ད་ང་རང་ངོས་ནས་ཅིག་རྒན་ལགས་ལ་ཡ་ད་རེས་བཅར་འདྲི་འདི་དང་འབྲེལ་བའི་ཐོག་ལ་ཡ་དུ་དྲི་བ་ཕུལ་ཡ་ད་ག་རང་ཡིན་ལ། དེ་ནས་ཡང་རྒན་ལགས་ཀྱིས་དེའི་སྒང་ལ་ཁ་སྣོན་གནང་ཡ་འདྲ་བོ་ཡོད་ན། ལགས་སོ། ད་ཁ་སྣོན་ལབ་ན་ད་ཐུང་ཐུང་ཅིག་བཏང་གི། ད་ང་བཅར་འདྲི་འདྲ་བོ་འདི་འདྲའི་ནང་ལོགས་ནི་ཆ་ཤས་འདྲ་བོ་ཞེ་དྲག་ལེན་མྱོང་མེད། ད་འདི་ཕལ་ཆེར་ཚར་གཉིས་པ་འདྲ་བོ་ཡིན་གྱི་རེད། ངས་འདུག་སེ་ལྟ་ཡ་ན་ཚར་གཉིས་པ་འདྲ་བོ། ཁྱེད་རང་ཚར་གཉིས་པ་འདྲ་བོ་ཆགས་ཡོད་ཟེར། ཚར་དང་པོ་ཅིག་དེའི་གོང་ལ་ནི་ད་ནོར་ཝེ་སང་གི་དེ་འདྲ་ཅིག་བཅར་འདྲི་བྱུང་། ད་ང་ཚོས་དཔེར་ན་ང་རང་གི་ཅིག་སློབ་སྦྱོང་བྱེད་ཡ་དང་དེའི་ཉམས་མྱོང་དང་འབྲེལ་གྱིས་ཞུ་ཡ་ཡིན་ན། ང་རང་ཚོའི་སྤྱི་ཚོགས་ཀྱི་ནང་ལོགས་ལ་ག་རེ་ཤུགས་རྒྱབ་དགོས་ཀྱི་འདུག་ལབ་ན། ད་ནི་དཔེ་ཆ་ལ་དེ་ཅིག་དོ་སྣང་བྱེད་ཡ། དཔེ་ཀློག་ལ། དཔེ་ཆ་ལ་ལབ་ན་ད་དཔེ་ཀློག་ལ་དོ་སྣང་བྱེད་ཡ་དང་། ད་ནི་ང་ཚོ་མི་གཅིག་ལ་ད་ཅིག་རྔན་པ་འདྲ་བོ་ཅིག་སྤྲད་ཡ་ཡིན་ན། ཅིག་དཔེ་དེབ་ཀྱི་ནི་རྔན་པ་སྤྲད་ཡ་འདྲ་བོ་དང་། ཨ་འདྲི་ལ་ང་ཚོ་དེ་ཤུགས་རྒྱབ་ཐུབ་ཡ་ཡིན་ན། ད་དཔེར་ན་ང་ཚོ་ཕྱི་ལོགས་ལ་ཡོད་མཁན་དེ་ཚོ་དངོས་གནས་ཤུགས་རྒྱབ་ཡ་དང་རིག་པ་སྒྲིམ་ཡ་གི་དུས་ཚོད་འདྲ་ཅིག་ཡིན་ནི་རེད། ད་བོད་ནང་ལ་ཡིན་ན་དཔེ་གནས་སྟངས་དང་ཧ་ཅང་གི་ཛ་དྲག་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཉིན་རེ་ནས་ང་ཚོ་ཚང་མས་མཁྱེན་མཁྱེན་པ་འདྲ་བོ་རེད། དེ་བྱུང་དུས་ང་ཚོ་སྐད་དང་རིག་གནས་ལ་ཡ་དེ་ང་ཚོ་ཁ་གི་བཤད་བསྡད་པ་གཅིག་པོ་མ་ཡིན་པས། ང་རང་ཚོ་མི་རེ་ངོ་རེ་ནས་འགན་འཁུར་ནས་དེ་གི་ཕྱོགས་ལ་ཨ་ནི་ག་རེ་རེད། ལས་འགུལ་ག་རེ་སྤེལ་ཡ་འདུག་ད་སོ་སོའི་ཕ་སྐད་གཙང་མ་བཤད་ཡ། དེ་ནས་སོ་སོའི་དཔེ་ཀློག་བྱེད་ཡ། དཔེ་དེབ་ལ་དགའ་བོ་བྱེད་ཡ། ཨ་ནི་ཕ་མ་དང་བུ་ཕྲུག་ཡིན་ན་སོ་སོ་གི་བུ་ཕྲུག་ལ་ཨ་ནི་དཔེ་དེབ་ལ་དགའ་བོ་དང་དཔེ་ཀློག་བྱེད་ཡ་གི་ཅིག་གོམས་གཤིས་འཇགས་ཡ་ལ་ཨ་ནི་ཐབས་ཤེས་ག་རེ་ག་རེ་འདུག་དེ་འདྲའི་གི་ཕྱོགས་ནས་རིག་པ་སྒྲིམ་དགོས་ཡ། ད་ག་ནང་བཞིན་དུ་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ཅིག་བོད་ཀྱི་རིག་གནས་དང་འབྲེལ་བའི་འདི་འདྲའི་གི་སྐོར་ལ་ཕྱག་ལས་གནང་བསྡད་མཁན་ཡིན་ན་འདྲ། ད་དཔེར་ན་ང་ཚོ་འདི་བ་ལ་འཚར་ལོངས་བྱུང་བྱུང་ནས་གཞོན་སྐྱེས་ཆུང་ཆུང་དེ་ཚོ་ཡིན་ན་ཅིག་བོད་སྐད་ཅིག་བཤད་ནས་དེ་ཅིག་འོང་དེ་ལམ་སང་དེ་ལ་ཅིག་དགག་པ་བརྒྱབ་ནས་དེ་གི་རྩོམ་ཅིག་འབྲི་གི་ཡོད་ན་ཅིག་སྐད་ཆ་ཞིག་བཤད་དགོས་ན་ཅིག་ནོར་སོང་ཅིག་འགྲིག་མ་སོང་ལབ་ཡ་གི་དགག་པ་རྒྱག་ཡ་ཅིག་བ་དེ་དེ་ང་ཁྱོན་ནས་ཡག་པོ་མཐོང་གི་མི་འདུག་ག་རེ་བྱས་ནས་ལབ་ན། ང་ཚོ་དགེ་རྒན་འདྲ་བོ་ཅིག་ཡིན་ན་དགེ་རྒན་གྱི་ལས་གནས་ལ་ཞུགས་པའི་ཉིན་མོ་དེ་ནས་བཟུང་སྟེ་ནོར་ཡ་གཅིག་ཡང་མེད་རྒྱུ་དང་ཁྲེལ་ཡ་གཅིག་ཡང་མེད་རྒྱུ་དེ་འདྲ་མ་རེད། དགེ་རྒན་ལབ་ཡ་དེ་ནོར་གི་ནོར་གི་འཁྲུལ་གི་འཁྲུལ་གི་དེ་བཅོས་གི་བཅོས་གི་བཅོས་གི་བྱས་ནས་ཨ་ནི་ཡར་རྒྱས་གཏང་གི་ཡོད་རེད། དེ་ནང་བཞིན་དུ་ད་ག་རང་ང་ཚོའི་སྤྱི་ཚོགས་ཀྱི་ནང་ལ་ད་དཔེར་ན་བོད་སྐད་བཤད་ཡ་ལ་ཐབས་ཤེས་བྱེད་དགོས་ནས། སེམས་ནང་ལ་དངོས་གནས་བོད་པའི་ཤ་ཞེན་དང་ལར་ཞེན་དེ་ཚོ་ཡོད་རེད། ཡིན་ན་ཁ་ནས་སྟོན་ཡ་ལ་ཕ་གི་ནས་སྐྱོན་བརྒྱབ་མ་ཡོང་། འདི་ནས་ཅིག་མཆན་སྡུག་ཅག་ཅིག་བརྒྱབ་མ་ཡོང་བསམ་ནས་དཔེ་དངངས་སྐྲག་ཡོད་རེད། སྐད་ཆ་ཞིག་བཤད་དགོས་ན་རྩོམ་ཅིག་འབྲི་དགོས་ན། དེ་འདྲའི་ལ་ང་ཚོ་དངོས་གནས་དཔེ་གཟབ་གཟབ་བྱེད་དགོས་ངེས་གལ་ཆེན་པོ་རུ་མཐོང་སོང་། མི་གཅིག་གིས་བྱ་བ་བཟང་པོ་ཅིག་བྱེད་དགོས་ན་དཔེ་ཚོང་ལས་ཡིན་ན་འདྲ། ལས་རིགས་ག་འདྲའི་འདྲ་བོ་ཅིག་གི་སྒང་ལ་ལས་ཀ་གསར་གཏོད་ཀྱི་རང་བཞིན་ཅིག་འགོ་བཙུགས་དགོས་ན་དེ་ལ་རྒྱབ་སྐྱོར་ཅིག་ཚང་མ་གི་དཔེ་ཧུར་བར་ཅིག་ད་ཁྱོད་ཡག་པོ་བྱུང་ཤག་ཁྱོད་དཔེ་མུ་མཐུད་དེ་ཞིག་རྒྱབ་ཧང་སང་རེད་ཤག་ལབ་ནས་ཁོ་ལ་དཔེ་མི་ལ་ཡ་མི་གི་སེམས་པ་ལ་ཡ་དེ་ཁ་སྙན་པོ་ཞེ་དྲག་ཁ་སྙན་པོ་ལ་ཡ་དེ་ཁ་སྙན་པོ་སྤྱིར་བཏང་ཁ་སྙན་པོ་ལབ་ན་ཞེ་དྲག་ཡག་ག་ཅིག་ད་མ་རེད། དེ་ཡིན་ན་ཁ་སྙན་པོ་ལ་ཡ་དེ་མི་གི་སེམས་པ་གསོ་ཡ་གི་སྨན་ནང་བཞིན་ཆགས་བསྡད་ཡོད་རེད། མི་ལ་སྟོབས་ཤུགས་སྤྲད་ཡ་གི་སྨན་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་དེ་ལ་ཁྱོད་ཀྱི་འགྲོ་སོང་ནི་ཡོད་མ་རེད། དཔེ་ཡག་པོ་འདུག་ལབ་ཡ་དང་ཁོ་ལ་སེམས་ཤུགས་སྤར་ཡ་དེ་ཧ་ཅང་གལ། ང་ཚོ་དཔེ་དེ་ལམ་སང་སེམས་ཤུགས་གཅོག་ཡ་དང་དེ་ནས་ཅིག་བོད་ཡིག་གི་གནས་ཚད་ཡོད་མཁན་ཁ་ཤས་ཀྱིས་དེ་ནས་ཤེས་མདོག་མདོག་བྱས་ནས་ནི་ཁྱེད་རང་ཅིག་ཅིག་ཕྲད་རྒྱབ་ཡ་ནོར་ཤག་ཅིག་བྱ་ཚིག་ནོར་ཤག་མིང་ཚིག་ནོར་ཤག་ལབ་ནས་དེ་འོག་ལ་མཆན་འགྲོ། ཨ་ནི་ཁོ་ཚོ་རྦད་དེ་ནི་དེ་སྲིད་ཅིག་སེམས་པ་ཡོད་དེ་ཡང་ཤི་ནས་དེ་ནི་གནམ་ས་གི་མར་མེ་ཆགས་ནས་རེད། དེ་ཅིག་འགྲོ་དེ་ཅིག་འདི་དེ་འདྲའི་མ་ཡིན་པ་ཅིག་ནི་ང་ཚོ་ཚང་མ་ཅིག་ཡར་བསླང་ཡ་ལ། དེ་ཚོ་ཡར་སྐུལ་བྱེད་ཡ་སྐུལ་འདེད་བྱེད་ཡ་དེ། དེ་ཕྱོགས་ལ་ང་ཚོ་འབད་པ་བྱེད་དགོས་དེ་ང་རང་ངོས་ནས་གནད་འགག་ཆེན་པོ་འདྲ་ཅིག་མཐོང་སོང་། ལགས་འོང་རྒན་ལགས། ད་ལྟ་རྒན་ལགས་ཀྱིས་འདི་གསུངས་ཙང་དངོས་གནས་ངེད་ཀྱིས་འདི་སྒང་ལ་ཡ་དེ་ཅིག་ཐུང་ཐུང་ཅིག་གི་བཤད་སྙིང་བྲོ་སོང་། ད་ལྟ་ང་རང་བཅར་འདྲི་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཅིག་ཆ་མཚོན་པ་ཡིན་པའི་ནས་ལས་རེད། ཅིག་བཅར་འདྲི་བྱེད་ཡུལ་མང་པོ་ཅིག་གིས་ག་རེ་གསུང་གི་འདུག་ཟེར་བས་ན། ད་ཁྱེད་རང་གི་དགོས་པ་དམིགས་ཡུལ་དེ་ཚོ་ད་དངོས་གནས་ཡག་པོ་ཞེ་པོ་རེད་ཤག་མ་ཟད་ཁྱེད་རང་གི་བཅར་འདྲི་གི་དེ་ལ་ཡ་ཅིག་ཡ་མང་པོ་ཡག་པོ་ཆགས་ཡ་དང་ཅིག་བཅར་འདྲི་དེ་ཚོ་ཡག་པོ་ཡོང་ཡ་ལ་དངོས་གནས་ངེད་ཀྱི་རྦད་དེ་སྨོན་ལམ་ཡོད། ད་ཡིན་པས་ནས་ངེད་ཀྱིས་ཁྱེད་རང་གི་བཅར་འདྲི་ནང་ལོགས་ལ་ཡོང་ཅིག་སྐད་ཆ་ཅིག་བཤད་པ་ཡིན་པས་ན། ད་དེང་སང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ངེད་ཀྱིས་བོད་སྐད་འདི་མཚམས་མཚམས་ཚིག་འདང་ལ་མ་འདང་རོགས་ཅིག་བྱས་འདི་ཅིག་ཨིན་ཇིའི་སྐད་གཅིག་གཉིས་ཤོར་བྱེད་དུས་ཙམ་པ་དེའི་འོག་མཆན་གཅིག་བརྒྱབ་གཉིས་བརྒྱབ་འདྲ་བྱེད་དུས་སོ་སོ་ད་ལྟ་སེམས་ཤུགས་ཏོག་ཙམ་ཡོད་རྒྱུ་དེ་མར་མེད་པ་ཆགས་ཡ་གི་དེ་འདྲས་འདུག་ད་ཡིན་ནའི་སྤྱིར་བཏང་ག་རེ་ཡིན་ནའི་ཚང་མ་མི་ལ་ད་འགྲོ་བསྡད་པ་ཡིན་པས་ན་ད་མེད་ཚོད་ཡོང་ཐབས་ཡོད་མ་རེད། ཡིན་པས་ནའི་ག་རེ་མོ་ག་རེ་ཟེར་བས་ནའི་མི་ཡིན་དུས་ཙམ་པ་འཚོ་བ་ཡོད་དུས་ཙམ་པ་ཅིག་མཆན་ཁ་ཤས་མཐོང་དུས་ཙམ་པ་དངོས་གནས་སེམས་ལ་མ་བདེ་ཡ་ཡོང་གི་འདུག་ད་སོ་སོ་གས་མེད་པས་ནས་ཡང་སོ་སོ་ཉེ་འཁོར་ཕ་མ་སྤུན་ཀྱག་ཡོད་རེད་པ། དེ་ཚོར་ཡང་ཕོག་བསྡད་ཡ་སོ་ད་ཅིག་ག་འདྲ་སྐྱིད་པོ་མེད་པ་ཅིག་ཆགས་བསྡད་ཀྱི་འདུག་ཟེར་ཞོར་བ། དེ་ཡིན་དུས་ངས་ད་རེས་འདི་བཅར་འདྲི་གི་འདི་བརྒྱུད་ནས་ཡང་ངས་ང་རང་ཚོ་བོད་པའི་མི་མང་ཚང་མ་ལོ་ལ་ཡ་འབོད་སྐུལ་ཞུ་ཡ་ཡིན། ཅིག་ཐུགས་རྗེ་གཟིགས། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་ང་རང་ཚོ་གི་མི་རབས་དེ་ལ་ཡ་ཅིག་བོད་ཀྱི་སྐད་ཡིག་སྒང་ལ་ཤུགས་རྒྱག་ཡ་གི་ད་ང་རང་ཚོ་ཚང་མ་ལ་ཡ་ཅིག་ལས་འགན་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་ད་སུ་འདྲ་ཅིག་གིས་བོད་ཀྱི་སྐད་ཡིག་དང་འབྲེལ་བ་སྲོལ་རྒྱུན་རིག་གནས་དེ་ཚོའི་སྒང་ལ་ཡ་ཅིག་འབྲེལ་བའི་ཕྱག་ལས་གནང་མཁན་ཡིན་པ་ན་འདི་པ་ལ་ཡ་ནོར་འཁྲུལ་ཆེ་ཙག་བྱུང་བ་ཡིན་ན་ཅིག་དངོས་གནས་བཟང་སྤྱོད་ལྡན་པའི་ཐོག་ནས་ཡ་ཅིག་ཞུ་ཡ་དང་མ་གཏོགས་ཅིག་ལམ་སང་ཅིག་ཚིག་ངན་བརྗོད་བསྡད་ཡ་དེ་དངོས་གནས་ཡག་པོ་ཞིག་མཐོང་གི་མི་འདུག་ཞུ་ཡ་ཡིན། ཨ་ནི་མ་ཟད་ད་ལྟ་གོང་གི་ངའི་བཅར་འདྲི་ནང་ལོགས་ལ་ཡ་ད་ལྟ་ཨ་པ་ཚེ་རིང་ལགས་ལ་ཡ་བཅར་འདྲི་དུ་ཞུས་པ་རེད། ཨ་ནི་མང་པོ་ཅིག་གིས་ཁྱེད་རང་གིས་པཱ་ལགས་པཱ་ལགས་མང་པོ་གསུངས་ཤག་པཱ་ལགས་པཱ་ལགས་དེ་འདྲའི་གསུངས་ན་ཡག་པོ་མི་འདུག་གསུང་མཁན་དེ་འདྲ་བྱུང་ཤག་དེ་ཚོ་ཚང་མ་ལོགས་ལ་ཡ་དངོས་གནས་ཡང་ཚུར་དེ་ཏོག་ཙམ་ཅིག་གུས་ཞབས་མེད་པའི་བཟོ་ཞིག་འདུག་གསུང་གི་འདུག་དེ་ཡིན་དུས་ད་ང་རང་ངོས་ནས་བཤད་པ་ཡིན་ན་པཱ་ལགས་ལབ་དུས་ཅིག་བློ་ཐག་ཉེ་པོའི་ཐོག་ནས་གུས་ཞབས་བྱས་པའི་འདུག་སེ་ཚོར་བ་ཡིན། འདི་ངེད་ཀྱིས་འདུག་སེ་གསལ་པོ་ཅིག་བཟོས་ན་བསམ་སོང་། ད་མ་ཟད་ཡང་ཁྱེད་རང་རྣམ་པ་གི་བསམ་ཚུལ་དེ་ལ་ཡིན་པའི་ནས་ལས་ངས་དངོས་གནས་བསམ་ཤེས་ཐུབ་འདུག་དེ་ཡིན་དུས་ཙམ་པ་ངས་དེ་ནས་ཅིག་ཡང་པཱ་ལགས་ལབ་རྒྱུ་དེ་ང་རས་ཏོག་ཙམ་ཡང་ཁ་ཤས་ཡ་ཅིག་ཐུགས་ལ་མ་འགྲོ་བ་བྱུང་འདུག་དེ་ལ་ཡང་ངས་བརྙན་ཐུང་འདི་བརྒྱུད་ནས་དགོངས་པ་མ་ཚོམ་ཞུ་ཡ་དང་། མ་འོངས་པ་ལ་ཡིན་པའི་ནས་ང་རང་འདྲ་བོ་ཡིན་པའི་ནས་བཅར་འདྲི་བྱེད་པའི་བརྒྱུད་རིམ་ཁྲོད་ལ་ཡ་ཅིག་ནོར་འཁྲུལ་ག་རེ་ཡིན་ནའི་ཡོང་གི་རེད། དེ་ཚོ་ཡ་ལྷན་རྒྱས་ཚང་མ་ལ་དངོས་གནས་ཅིག་བཟང་སྤྱོད་ལྡན་པའི་ཐོག་ནས་ཡ་ང་ཡ་ནོར་འཁྲུལ་བཏོན་པ་ཡིན་ན་ང་རས་ཡིན་ནའི་བསྒྱུར་བཅོས་བཏང་ཡ་སྒང་ལ་ཡ་གྲ་སྒྲིག་ཡོད་ཞུ་ཡ་ཡིན། ཨ་ནི་ད་ལྟ་མ་ཟད་རྒན་ལགས་ཀྱིས་ཞུས་པ་ནང་བཞིན་གྱི་ཡོང་རྒྱུ་བསྡད་པའི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་སྐུ་མཁྱེན། དེ་འདྲའི་རིགས་ལ་ཡ་ཅིག་བོད་སྐད་སྐྱོན་ཡ་ལ་ཡ་ཐབས་ཤེས་གནང་མཁན་ཡིན་པ་ཡིན་ན་ཁྱེད་རང་རྣམ་པས་གང་ཐུབ་ཐུབ་ཀྱིས་རོགས་པ་གནང་ཡ་དང་། དེ་བ་ནང་ནས་ཅིག་རྩོམ་འབྲི་གི་ཡོད་པ་ཡིན་ནའི་རེད། ཅིག་ད་ཡང་ཅིག་བཀའ་མོལ་གསུང་གི་ཡོད་པ་ཡིན་ནའི་དེ་བ་ལ་ཡ་ཏོག་ཙམ་མ་འགྲིག་པ་རོབ་ཅིག་བྱུང་བ་ཡིན་པ་ཡིན་ན་ཨ་ནི་ཅིག་བཟང་སྤྱོད་ལྡན་པའི་ཐོག་ནས་ཨ་ནི་ནོར་འཁྲུལ་བཏོན་ན་དངོས་གནས་ཅིག་ཚང་མས་དང་ལེན་ཞུ་འོས་པ་ཅིག་རེད་བསམ་གྱི་འདུག་རེད་པ་རྒན་ལགས། དེ་ཡིན་དུས་ད་གང་ལྟར་རྒན་ལགས་ཀྱིས་དངོས་གནས་ཅིག་ ད་རྒན་ལགས་ཡིན་ན་དངོས་གནས་དཔེ་ཅིག་ག་རེ། པར་ཆས་མདུན་ཡང་ཡོང་ཡ་དཔེ་འཚེར་པོ་ཡོད་མཁན་ཞིག་རེད། ད་ཡིན་པས་ནས་ངས་ཀྱི་འདུག་ད་ཅིག་ཡིན་གཅིག་མིན་གཅིག་ཕེབས་རོགས་གནང་། ད་ད་རེས་ཁྱེད་རང་ཐར་ས་མེད་ཟེར་བ། ད་གཅིག་ནས་ང་ཚོ་ཁྱེད་རང་ཡིན་ན་ངའི་བློ་ཐག་ཉེ་བའི་ངའི་གྲོགས་མོ་དང་འདུག་བཟའ་ཟླ་ཆགས་བསྡད་ཡོད་དུས་ཙམ་པ་ད་ཁྱེད་རང་འདུག་བྱས་ནས་ཕེབས་རེད། དེ་ཡང་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། མ་ཟད་ད་རྒན་ལགས་རེད། མ་ཟད་དངོས་གནས་ད་རྒན་ལགས་ཁྱེད་རང་ཡིན་པས་ན་ཅིག་ང་རང་ཚོ་ཅིག་སྐད་ཡིག་དང་འབྲེལ་བ་ཡོད་པ་དམིགས་བསལ་སྤུ་གུ་དེ་ཚོར་ཅིག་བསམ་བློ་བཏང་ནས་ཅིག་བྱེད་དུས། ད་དེང་སང་སྐད་ཡིག་སྒང་ལ་ཤུགས་རྒྱག་དགོས་དེ་ལ་དམིགས་བསལ་ང་རང་ཚོ་མི་རབས་དེ་གི་ང་རང་ཚོ་ཡོང་རྒྱུ་བསྡད་པའི་མི་རབས་དེ་ཚོ་ལ་དམིགས་བྱས་ཅིག་བྱེད་ཡག་གི་དུས་ཚོད་དཔེ་ཁ་ཚ་དགོས་གཏུགས་ཅིག་སླེབས་ཤག་བསམ་གྱི་འདུག་དེ་ལ་ཡང་རྒན་ལགས་ཀྱིས་ཤུགས་སྐྱོན་བྱས་གནང་བ་དང་། དེ་མ་ཟད་རྒན་ལགས་ཀྱིས་ད་རྒྱབ་ལོགས་ལ་ཡ་ཅིག་རོགས་པ་གནང་མཁན་ད་ང་རང་ཚོའི་བོད་གཞུང་གི་སྡེ་ཚན་ཁག་ཡིན་པའི་ནས་རེད། ད་ནང་བཞིན་གྱི་ད་ཉེ་འཁོར་རྒན་ལགས་ཚང་ཁྱེད་རང་ཡ་རོགས་པ་གནང་མཁན་དེ་གྲོགས་གྲོགས་མོ་བཟའ་ཟླ་ཡ་ཅིག་ཚང་མ་ལོག་ལ་ཡ་ངས་ཀྱི་ང་རང་སྒེར་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། མུ་མཐུད་ནས་རྒན་ལགས་ཀྱིས་དེ་འདྲའི་སྒང་ལ་ཡ་ཅིག་བྱིས་པ་རང་གི་ཆེད་དུ་ཡ་ཤུགས་མང་ཙམ་སྐྱོན་རོགས་གནང་ཞུ་ཡ་ཡིན། རེད་བ། ཨ་ནི་ད་ངའི་ངོས་ནས་ད་རིང་རྒན་ལགས་ལ་ཡ་ཅིག་བཅར་འདྲི་ཞུ་ཡ་ད་ག་རང་ཡིན། ཨ་ནི་རྒན་ལགས་ཀྱིས་བཅར་འདྲི་དང་ལེན་གནང་བྱས་དུས་ཚོད་བཏོན་བྱས་དེ་ཕེབས་པ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།